ད་འོ་ན་དྲི་བ་ཡོད། དྲི་བ་ཡོད། ལན་ཞུ་ལབ་ད། ལན་ཞུ། སྣོད་གསུམ་ག་རེ། སྣོད་གསུམ་ཧ་གོ་མེད། སྣོད་ཁ་སྦུབ། སྣོད་གཉིས་ངས་ད་ལྟ་ལ་དུས་དེ་ལབ་ཚར་སོང་། སྣོད་ཁ་སྦུབ་བྱས། སྣོད་ཞབས་རྡོལ། སྣོད་ཞབས་རྡོལ་བྱས། དེ་ནས། སྣོད་ཆང་སྐྱོགས། ད་མ་ད། སྣོད་ཆང་སྐྱོགས་ཟེར་སྣོད་ཞབས་རྡོལ་དང་ཁྱད་ཡོད་མ། ཨ་ལས་སྣོད་ཞབས་རྡོལ་ཟེར་ན་ཆབ་བྱས། ཁ་སྦུབ་ཟེར་ན་ཁ་སྦུབ་མགྱོགས་བྱས། ཨ་ད་འདོ། ཁ་སྦུབ་ཟེར་ན་ད་ལྕེ་ཉན་གི་མི་འདུག་སོང་། རྒྱ་ལག་གི་ཡིན་ན་མ་ལབ་སྐྱོ། དེ་མོ་ཆུང་གི་དུས་འདི་ག་རེ་འདི་ཕྱིན་ལབ་མྱོང་བ་རེད། སྣོད་དྲི་མ་ཅན་ཟེར་ཅིག་མིན་ན་སྣོད་དྲི་མ་ཅན། སྣོད་དྲི་མ་ཅན་ཟེར་སོང་བ་རེད། ཡོ་ཡོ་ཡོ། ད་དེ་ནོ་དུ་ཟེར་རེད་ཤག་ལ། ཨ་ལ་འདིའི་ཐད་ལ་ཡ། སྤུན་གྲོགས་ཚོས། ཁྱེད་རང་ཚོས་ཞིབ་འཇུག་བྱེད་དང་། ད། བསྟན་སྒྲོན་གྱིས་སྤྱིར་བཏང་མཁྱེན་གྱི་ཡོད་ཀྱི་རེད། བསྟན་སྒྲོན། ཨོ། དེ་མེད་པའི་ག་རེ་ཟ། ང་ཚོ་ཨོ་རྒྱན་ཡི་གེ་བྲིས་དུས་ཙམ་པ་ཡི་གེ་རྐུབ་སྟོད་རྐུབ་སྟོད་དེ་བྲིས་ཀྱི་རེད་པ། རྐུབ་སྟོད་རྐུབ་སྟོད་དེ་བྲིས་དུས་ཙམ་པ་ཚེག་རིང་དང་ཚེག་ཐུང་རྒྱག་ཡ་བྱས། དེ་ནས་ཚེག་ཐུང་ཚེག་རིང་མཉམ་དུ་རྒྱག་སྟེ། ཚེག་ཐུང་ཚེག་རིང་མཉམ་དུ་རྒྱག་སྟེ་ཡི་གེ་ང་བཅུག་གོ་རེད་པ། ཨོ་དེ་ག་ན་ང་མགྱོགས་ཤིག་བཏང་ཡ་འདུག་ག་རེ། ག་རེ་དང་ག་རེ་ཟེར་ཞིག་མཉམ་དུ་རྒྱབ་ཡ་རེད་ཟེར། དེ་ནས་ང་དེ་ཧ་ཞེ་དྲག་གོ་མེད། ངས་ང་མགྱོགས་དེ་གི་མེད་ད་དེ་ཨ་ཡོ་ད་བྱས་ནས་ལས། ཨོ་འདི་རེད་ཤག་ཚེག་ཐུང་ཚེག་རིང་མཉམ་འཇོག་རྒྱག་ཡ་ཡོད་མགྱོགས་དེ་ཡི་གེ་ང་ས་ཞིག་མེད་པས། ང་ས་དེ་ཚེག་ཐུང་ཚེག་རིང་མ་བརྒྱབ་ན་ཡི་གེ་པ་འདྲ་པོ་ཆགས་འགྲོ་ར། ཨོ་ཅན་པ་འདྲ་པོ་ཆགས་འགྲོ་ར། ཨོ་འདི། ཨ་ནི་ང་བཅུག་གོ་ལ་ཡ་ཚེག་ཐུང་ཚེག་རིང་བྱས། གཞན་པའི་རྐང་པ་རིང་པོ་འདྲ་མེད་པས། ཨོ་རྐང་པ་རིང་པོ་འདུག་འདུག་རྐྱང་དེ་མགྱོགས་འདྲ་མེད་པས། ཀ་བྱས་ག་བྱས། ཨ་འདྲས་དགོས་དུས་ཙམ་པ་རྐུབ་སྟོད་རྐུབ་སྟོད་དེ་བཞག་པ་ཆ་བཞག་ན་ཚེག་ཐུང་ཞིག་གི་མཐར་བཞག་གཞན་པའི་ཡི་གེ་མང་ཆེ་ལ་ཡ་ཚེག་རིང་རེད་ཤག་ཚེག་རིང་བཅུག་གོ། ཚེག་ཐུང་ཚེག་རིང་གཉིས་ཆོག་རྒྱག་ཡ་ཡོད་མགྱོགས་ཡི་གེ་ང་བྱས། མི་འདུག་ཧ་ཅང་མི་འདུག་ཨ་ནི། ང་བྱས། གཞན་པའི་གི་ཀ་དང་ག་དང་ཨ་འདྲས་རྒྱབ་ལོགས་ལ་མར་རི་གུ། ཁ་ཐུག་ཡར་ཁ་ལོག་བྱས། ཡི་གེ་གཞན་པའི་དེ་གས་ཡར་ཁ་ལོག་བྱས་རྒྱབ་བསྡད་འདུག་ན། དཔེར་ན་ཆ་བཞག་ན། ད་རྐུབ་སྟོད་དེ་ཡི་གེ་ག་ག་ཞིག་ཡོད་པ་ཆ་བཞག་ན། ག་དེ་རྒྱབ་ལོགས་རྐང་པ་འདུག་རྐྱང་བྱས་ཡར་ཁ་ལོག་བསྡད་ཡོད་པ། ཡུན་ཡི་གེ་དེ་གས་མིང་གཞི་དང་དེ་ལ་ཡར་ཁ་ལོག་བསྡད་པ། ཨོ་ཡི་གེ་ཁ་ལོག་བྱས་བསྡད་དུས་ཙམ་པ་ཁོ་དེ་ཚེག་ཐུང་ཞིག་གི་མཐར་བཞག་ཡུན་ཁོ་རྐང་པ་རིང་པོ་རྐྱང་བསྡད་ཡོད་ར་མི་ཤུགས་ནས། ཨ་ནི་དེ་མིན་གྱི་ས་ལ་ཡོད་སུ་ཡོད། ག་རེ། ཚིག་ད་ཧ་གོ་སོང་ཨེ། ཧ་གོ་སོང་། ཨོ་ཀ་བྱས་ཁ་བྱས་ག་བྱས། ཨ་འདྲས་རྐུབ་སྟོད་རྐུབ་སྟོད་དེ་ཡིན་ན། ཚེག་ཐུང་ཞིག་གི་མཐར་བྱས། ཚེག་ཐུང་། གཞན་པའི་ཡི་གེ་མང་ཆེ་ལ་ཡ། ཚེག་རིང་རྒྱག་ཡ་བྱས། ཡ་ཡ། ཨོ་ཁེ་ཨོ་ཁེ། ཧ་ད་གོ་ཡོད་འགྲོ། ཧ་གོ་ཡོད་འགྲོ། ཧ་གོ། ཅིག་ལབ་ད་ངས་ལབ་སྐྱོ་དེ་གོ་ནས་མ་ཅིག་ལབ་ད། ཧ་གོ་གོ་མ་བྱུང་། དེ་ངས་འདི་འདྲས་བྱེད་ཀྱི་རེད། སྣོད་ཁ་སྦུབ་ཟ་འདིའི་མིང་ལ་ཡ། སྡུག་ཅག་40ཡོད་རེད། ད་རྒྱ་ལག་ག་ཡིན་ནི་མ་གོ་དངུལ་ནག་པའི་ཁྲིག་ཁྲི་ཅིན་ཅིག་རྒྱབ་བྱས་པའི། མ་རེད། སྣོད་ཁ་སྦུབ་ཏོག་ཙམ་འདི་ཚེ་ས་ཆེ་ཆ་རྒྱ་ལག་གས་འདི་ཡག་པོ་ཅིག་སེབ་བྱས་ཅིག་ལབ་འདུག་ཁ་སྦུབ། ཡག་པོ་འདི་འདྲས་ལབ་ནས་ལས་བེད་རྒྱ་ལག་ཡན་འདྲ་ལ་བལྟས་བསྡད་བེད་ཞང་ཞང་ལུག་བྱས་བསྡད་བྱས། དངོས་ཉན་པ་ལ་ད་ག་རང་འུ་ད། དགེ་བའི་བཤེས་གཉེན་དང་ང་ཡང་ན་དུ་ན་སློབ་དེབ་ཐུབ་པ་དེ་ག་རྩེ་ལོག་བྱས་ཡོང་ཉན་མི་རེད་ད་ད། མ་རེད། ད་མི་འདྲ། རྒན་ལགས་སོ་སོ་ལས་དེ་འདུག་སྣོད་ཁ་སྦུབ་ཟེར་ནས་ཅིག་དོགས་པ་སྐྱེ་གི་ཡི་གི་མ་ལབ་གི་འདུག་ཨ། སོ་སོ་ལས་ཡིད་ཆེས་ཞེ་དྲག་མེད་པས་ཟེར་ནས་ཅིག་ལབ་གི་འདུག་ཨ། ངས་དཔེ་ཡག་པོ་ཞེ་དྲག་མེད་པ་ལབ་ཡིན་པ་ད་ད་ལྟ་ཀ་ཁ་ག་ཨོ། རྒྱབ་ལོགས་རྐང་པ་རིང་པོ་དེ་ཚོ་ཨོ་ཚེག་ཐུང་ཞིག་རྒྱབ་ན་དག་རེད། ཨོ་གཞི་མེད་དེ་མིན་གྱི་ཡི་གེ་གང་ག་ལོག་གོ་ལ་ཡ། ཨོ་ཚེག་རིང་རྒྱབ་དགོས་རེད། ཚེག་རིང་། ཚེག་རིང་ཚེག་རིང་། ཨོ། ཚེག་རིང་དང་ཚེག་ཐུང་རེད་པ། ད་ཡི་གེ་ང་ས་དེ་ཡ་ཚེག་ཐུང་གཅིག་དང་ཚེག་རིང་གཅིག་རེད། ཨོ་རྒྱུ་མཚན་ག་རེ་ཟེར་ན་ང་ས་དེ་ཡི་གེ་དེ་གལ་སྲིད་ཚེག་ཐུང་ཚེག་རིང་མ་བརྒྱབ་པ་ཆ་བཞག་ཚེག་རིང་ཁ་ཚང་གི་འདི་པ་འདྲ་པོ་ཆགས་འགྲོ་གི་རེད། ཨོ་ཅན་ནང་ལ། ད་ཧ་གོ་སོང་ངས། ཧ་གོ་སོང་། ད་སྣོད་ཞབས་རྡོལ་མེད་འགྲོ་ཟེར་བའི་ཁ་སྦུབ་ནས་ཚུར་ཁ་ཐུག་ཚུར་ལབ་ན་ཞབས་རྡོལ་རེད། ཧ་གོ་སོང་ཧ་གོ་སོང་ཧ་གོ་སོང་། ད་འོ་ན་དྲི་བ་ཡོད། དྲི་བ་ཡོད། ལན་ཞུ་ལབ་ད། ལན་ཞུ། སྣོད་གསུམ་ག་རེ། སྣོད་གསུམ་ཧ་གོ་མེད། སྣོད་ཁ་སྦུབ། སྣོད་གཉིས་ངས་ད་ལྟ་ལ་དུས་དེ་ལབ་ཚར་སོང་། སྣོད་ཁ་སྦུབ་བྱས། སྣོད་ཞབས་རྡོལ། སྣོད་ཞབས་རྡོལ་བྱས། དེ་ནས། སྣོད་ཆང་སྐྱོགས། ད་མ་ད། སྣོད་ཆང་སྐྱོགས་ཟེར་སྣོད་ཞབས་རྡོལ་དང་ཁྱད་ཡོད་མ། ཨ་ལས་སྣོད་ཞབས་རྡོལ་ཟེར་ན་ཆབ་བྱས། ཁ་སྦུབ་ཟེར་ན་ཁ་སྦུབ་མགྱོགས་བྱས། ཨ་ད་འདོ། ཁ་སྦུབ་ཟེར་ན་ད་ལྕེ་ཉན་གི་མི་འདུག་སོང་། རྒྱ་ལག་གི་ཡིན་ན་མ་ལབ་སྐྱོ། དེ་མོ་ཆུང་གི་དུས་འདི་ག་རེ་འདི་ཕྱིན་ལབ་མྱོང་བ་རེད། སྣོད་དྲི་མ་ཅན་ཟེར་ཅིག་མིན་ན་སྣོད་དྲི་མ་ཅན། སྣོད་དྲི་མ་ཅན་ཟེར་སོང་བ་རེད། ཆུ། སྣོད་དྲི་མ་ཅན་ཟེར་ན་ཨ་ལས་ང་ཅིག་ཅིག་ཅིག་འགྲེལ་བཤད་རྒྱབ་བཅུག་དང་། ཡ་ལབ་ཤི་ལབ་ཤི་ཡག་པོ། སྣོད་ཁ་སྦུབ་ཟེར་ན་རྒྱ་ལག་གི་ཡིན་ན་མ་ལབ་སྐྱོ་དེ་རྐང་རྗེས་ཉན་ཐུབ་མེད་སོང་བ་ག་ད། ཨོ་ཁོར་ཁོར་བེད་གནམ་གྲུ་ཐང་ཅིག་དེ་འོར་སོང་བེད། བེད་དེ་རྒྱ་ལག་གི་ཡིན་ན་མ་བེད་ཅུ་ཙི་ལབ་ནས་ལས་ག་ད་རྐང་རྗེས་ཉན་ཐུབ་མེད་སོང་། སྣོད་ཁ་སྦུབ་ཟེར་ན་རྐང་རྗེས། སྣོད་ཞབས་རྡོལ་ཟེར་ན་ལག་པའི་ལག་པའི་ཅིག་གིས་ཅིག་གིས་ལག་པའི་ལག་པའི་ཅིག་པའི་ཅིག་གིས་ཅིག་ཡ་མི་འདུག་ག། རྒན་ལགས་ཀྱིས་1 ནས་10 བར་དུ་སླེབས་ར། 10 པ་སླེབས་པ་འགྲོ་དུས་ཙམ་པ་གཅིག་གཉིས་བརྗེས་ཚར་མཁན་ཞིག་མི་འདུག་སྣོད་ཞབས་བདུན་ཁོ་མ་བོད་ཕྲུག་ཡོད་ཚོ་ལུག་གི་ལུག་གི་བྱེད་ར། སྣོད་དྲི་མ་ཅན་ཟེར་ན་ཧ་གོ་མེད་པས། ཧ་གོ་མེད། སྣོད་དྲི་མ་ཅན། ངས་ཏོག་པོ་ལོག་གོ་གོ་ཨ། སྣོད་དྲི་མ། ཧ་གོ་མ་སོང་། སྣོད་དྲི་མ་ཅན་ཟེར་ན་ལབ་ཡག་ནོར་མགྱོགས་སོང་བ་རེད། འདྲ་ཡིན། རྒན་ལགས་དང་འབྲེལ་བ་མེད་པ་འདི་སློབ་གྲྭ་གི་རུང་། སྣོད་དྲི་མ་ཅན་ཟེར་ན། གོ་ནོར་ཐེབས། སྣོད་དྲི་མ་ཅན་ཟེར་གི་ཡོད་དེ་ཡོད་རེད། ད་སྣོད་དྲི་མ་ཅན། ལབ་མགྱོགས་དང་རང་སོ་སོ་གོ་ཡག་ཏུ་གོ་ནོར་ཐེབས་ཀྱི་རེད། 思想有问题 ཨང་ལས་འོང་ཁོ་དྲི་མ་རྒྱབ་རུལ་བ་རེད་ཟེར་བ་བྱས་ཙང་རྒན་ལགས་ཀྱིས་ལབ་རྒྱུ་དེ་སོ་སོ་གོ་ལོག་འགྲོ་བྱས་པ་ཟེར་བ་རེད། 有问题的学生。 ཡིན་པ་འདྲ། 思想问题的 ཡིན་པ་འདྲ། 思想有问题 ཟེར་ན། ཨ་ནི་ག་འདྲ་ག་འདྲ་ག་འདྲ་ཟེར་བ་རེད་ཡ། ད་དེ་འཐོམས་སུ་བས། 心术不正。 思想有问题 ཟེར་ན་ད་རང་སོ་སོའི་ལབ་ཡ། རྒན་ལགས་ལ་དོགས་པ་བྱས་ཡིད་ཆེས་མ་བྱས་བྱས་འདྲ་ལ། ཨ་ལས། 坏老师头上。 怀疑老师 ཨོ་རེད་ཤག་རྒན་ལགས་ལ་དོགས་པ་བྱེད་ག་བྱས་སྙིང་མ་རྒྱལ་རྒྱུ་ཁོ། སྣོད་དྲི་མ་ཅན་དེ་ཚོ་ཡིན་ན། བྱས་ཙང་ངས་ནམ་རྒྱུན་ནས་ཟེར་ང་ཚོའི་ཐད་གཏོང་ཁང་ནང་ལོགས་ལ་ཡ། སྣོད་དྲི་མ་ཅན་ཨོ་ཙི་ཞོར་ད་ཡ། ལབ་རྒྱུ་དུ་ཅི་ཡིད་ཆེས་ཅིག་མ་རེད། ད་དེ་ཕ་ཆུང་སློབ་མ་དེ་ད་ཆ་རེད། ང་ཡག་པོ་ཆ་འཇོན་གི་ད་མི་ང་ནམ་རྒྱུན་态度 ཡག་པོ་ཞིག་གནང་ཡོད་ད། ག་རེ་འདི་态度 དེ་ཡག་པོ་ཞིག་ཡོད་ད་རེད་པས། གལ་སྲིད་འདི་དཔེ་ཆ་བཞག་རྒན་ལགས་ལབ་རྒྱུ་དུ་གོ་ནོར་ཐེབས་ན་སྣོད་ག་རེ་ཟེར་རེད། གོ་ནོར་ཐེབས་ན་སྣོད་གོ་ལོག་འགྲོ། ཨོ་ག་ལ་བ། གོ་ནོར་ཐེབས་ན་སྣོད་ག་རེ་རེད། སྣོད་སྒོག་པ་ཅན། སྒོག་པ་ཅན། འདྲ་ཡོད་རེད། སྣོད་སྒོག་པ་ཅན་ཟེར། གོ་ལོག་འགྲོ་གོ་ལོག་འགྲོ་ཡོད་མ་རེད་ད། དོན་གྱིས་སྣོད་འོ་དེ་གསུམ་ང་ཚོ་བོད་ཀྱི་ཨོ། དཔེ་ཆ་བཞག་རང་གིས་ཡག་པོ་མ་ཉན་པ། ཡང་མིན་ན་རང་གིས་རྒན་ལགས་ལ་ཡིད་ཆེས་མ་བྱས་པ། ཡང་མིན་ན་རང་གིས་ཅེས་མ་ཡག་པོ་མ་ཉན་པ་ད་ཁོ་རང་སྣོད་ཁ་སྦུབ་ཅན་ན་འགྲོ་གི་རེད། ཨོ་རེད། ཨོ་རེད། འདྲ་པོ་ཞིག་སྣོད་ཁ་སྦུབ་ཅན་ན་འགྲོ་གི་རེད། རེད་རེད་རེད། ད་སྣོད་དྲི་མ་ཅན་ཟེར་རྒན་ལགས་ཀྱིས་ལབ་རྒྱུ་དེ་དོགས་པ་སྐྱེས་བྱས་བསྡད་མཁན་དེ་ཚོར་བ་ཁོ་爱因斯坦 ན་འདི་བྱས། ད་རྒྱ་གར་ངོས་ནས་བཤད་ན། ཨོ། 心术不正。 འོན་ཀྱང་ཇི་ལྟར་སློབ་གྲྭ་ཁ་ཤས་ཀྱིས་རྒན་ལགས་དང་མཉམ་དུ་འཚོ་བ་སྐྱེལ་མེད་ཀྱི་འདི་ཤང་ཤང་ལུག་བྱས་བསྡད་བྱས་རྒན་ལགས། རྒན་ལགས་མེ་ཏོག་སྤྲད་མེད་འདི་ཤང་ཤང་ལུག་བྱས་བསྡད་བྱས། དེ་རང་རེད། ད་འདི་ཅོག་ར་རེད། ཅོག་འདི་ཤ་དེ་ལབ་བསྡད་དང་བུ་མོ་ཁ་ས་རྒན་ལགས་བུ་མོ་འདྲ་ཡིན་ན་དངོས་གནས་སློབ་ཚན་ལས་ཉན་ཡག་དགའ་ཡོད། དྲི་བ་ལས་དྲི་ཡག་དགའ་ཡོད་ཟེར་རོ། རེད་པ། འདི་ནི་འདི་རུ་男女搭配工作不累། ནམ་རྒྱུན་ལས་གནས་ཁང་ལ་པ་སེ་སྤང་ཁ་འགྲོ་ནས་ལས་བུ་མོ་དེ་ཚོས་ཏིག་ཙི་ཡག་ཅིག་བུ་དེ་ཚོས་ཁོ་དྲ་ཐོག་པའི་ཟུར་ཅིག་ང་ཚོ་ཡ། ཨོ་ཡ། དངོས་གནས་བྱེད་ཀྱི་ཡ་རང་ལས་ཀ་བྱེད་ཁ་འགྲོ་དུས་ཙམ་པ་གལ་སྲིད་བི་གེ་ད་ཨ་ལས་ངས་ད་ག་སེ་དཔེ་ཆ་བཞག་ཨ། 通行证 པ་ཉེ་ཅིག་གལ་སྲིད་བུ་ཡིན་པ་ཆ་བཞག་བུ་མོ་འགྲོ་དུས་ཙམ་པ་ཏིག་ཙི་རྣམ་འགྱུར་ཡག་ཡོད་རེད། 100%ཡོད་རེད་ད་འདི། འཇིག་རྟེན་གྱི་འགྲོ་སྟངས་ཤིག་རེད་ད། དེ་ཡང་འདི་མི་གཅིག་ཟིན་མེད་ད། ཡང་དམིགས་སུ་བཀར་ཅིག་ཟིན་མེད་ད། འཛམ་བུ་གླིང་སྐོར་ལ་འགྲོ་སྟངས་འདི་རེད་ཤག་ཨོ། དུ་དོ་རྣམ་པ་ཏིག་ཙི་ཡོད་ག་བྱས་ཤིང་དཔེ་དེ་སྐུ་དུ་བ་ཕ་ལས་བྱེད་རོགས་བྱེད་ཀྱི། ཁ་སང་ང་སོག་ཁོག་སར་འགྲོ་དུས་ཙམ་པ་སྨན་མི་རྒྱ་མོ་སྟུ་ཁོ་སྤུ་བུ་འདི་ནམ་རྒྱུན་ད་བསྐྱར་ཆས་སྤེལ་བྱས་འགྲོ་ཉན་འདྲ་ཞེ་དྲག་ཐུག་ཡ་ཡོད་མ་རེད་པ། ཁོ་དཔེ་དེ་དམག་ཁང་ནང་ལོགས་དཔེ་དམག་ཆས་གོན་རྒྱུ་སྨན་མི་རང་མཐོང་བསྡད་ཡོད་ཙང་། འདི་ང་ཚོ་སུ་རེད་འདྲ་ཞེ་དྲག་མཐོང་ཡ་མ་རེད། སིལ་བུར་བྱས་བྱས་ཡང་དཀར་པོར་བྱས་འགྲོ་བ་ཆགས་བྱས། ཡིན་ས། 啧啧 ཟ་ག་བྱས་པའི་啧啧 这个这个这个怎么办 ཟེར། 哎呀，你前面走走，等一下，你是不忙啊？先等一下，我看一下有没有 ཟ་ག་བྱེད་ཀྱི། ལམ་སང་ཁ་པར་དང་རྒྱབ་སྐྱེལ་ཚིག་དང་བྲིས་རོགས་བྱས་འདི་ཆགས་ཀྱི། ཤི་ནམ་རྒྱུན་ནི་ཡ་བྱེད་ཀྱི་མ་བ་ལས་དྲང་པོ་ཤི་ད་ཡ། རེད་རེད་ཡ། རེད། མེད་ནང་ཁུལ་ཁོ་རང་ཚོ་རྒྱུ་དང་བེད་མེད་མི་བུ་མོ་འདི་ཡག་པོར་བྱེད་ཀྱི་མ་ཟ་བེད་ནམ་རྒྱུན་སྡུག་ཅག་ཞིག་ཡོད་པ་ད་ནི་གི་有点那个 ཟ་ཉན་ནས་ཟ་ཅི 有点坏了哦 ཟ། 好的呢 ཟ་ཅེ་འདི་རེད་ཡ་ཅི་ཙི་ཙི 有没有票 ཟ་ཅེ་ཅེ་ཉན་འདི་པ་སེ་ཤི་ཀོ་ད་བི་ཡ་སོ་ལོ་ཀྲང་ཅ་པ་སེ་ཤི་ཀོ་ད་ཟ་ཅེ། ག་རེ་ཨ་ནི་སྤུ་གུ་བུ་མོ་ཡག་པོ་མི་འདུག་སྤུ་གུ་བུ་ཡག་པོ་བྱས་ཐུབ་མི་འདུག་ནི། སོ་སོའི་སྤུ་གུ་བུ་དེ་ཚོ་བོར་ཤོར་རེ་བྱེད་མེད་འགྲོ་ཡ་མེད་ན། བོར་ཤོར་བྱེད་མེད་ད། ག་འདི་བོར་ཤོར་ཆགས་ཆོག་རེད་ནི་དེ་ཟ་ཆོག་རེད། ཨོ་ཡ་པ་སེ་ཤི་པ་ན། ཨོ་ཡ། ནི་ཁོ་ང་ག་མིན་དེ་ཁོ་ར་སི། ཨོ་མི་ཅོ་ཀུ་ཤི་པ་སེ་ཤི་པ་རོ་ཤི་ཨ་སི་ལོ་ཡོད། ཅོ་ཀུ་ཤི་པ་སེ་ཤི་པ་རོ་ཤི་ད་སེ་མི་དེ་ཡ། ཅོ་ཀུ་ཤི་པ་སེ་ཤི་པ་རོ་ཤི་ད། ཨ་ཅོ་ཨ་ཅོ་ལབ་ན་ཨན་པ་སེ་པ་ཉེ་ད་དངུལ་ད་པ་སེ་པ་ཉེ་མོ་རང་ག་སྤྲད་དགོས་རང་ག་ཡིན་དེ་བྱས་ནི། ཨ་འདྲ་སི་ལོ་ཡོད། ཨ་འདྲ་སི་ལོ་ཡོད། ཅོ་པ་སེ་ཤི་པ་རོ་ཤི་ད་ཨེ། འདི་ནི་འདི་བྱེད་མེད་ད་གོ། ཅན་འདྲ་སུ་ཅོ་ཀུ་ད་པ་སེ་པ་ཉེ་གི་སྐད་ས་དེ་ད། ཀུ་ཏུ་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 སྐད་གྱོང་ཚུལ་ཚུལ་ད་ང་ག་རོགས་འགྲིག་པའི་སུ་ཏུ་ཨེ། སྐད་དྲང་ཤོག་ར་བུ་བུ་ལ་འདྲ་སུ་ཅོ་ཀུ་པ་སེ་པ་རོ་ཆེ་ཨ་སུ། ཨ་ལེ་འདི་ཏེའོ་ད་སོ་ཆེའོ་ར་ཞའོ་ཏུང་ཚོ་འདི་ཡོར་ད་ཡར་བསྟན་གྱི་ཡོར་རེད། ད་འདི་ཁོ་ར་འདི་ཆུ་འཛིན་སུ་རེད་འདི་ཡར་འདི། ཅོ་ཀུ་པ་སེ་པ་རོ་ཆེ་ད་ཨེ། དོར་བུ་མོ་ཏུང་ཚོ་ཆུ་ཆུ་མང་ཆེ་ལེ་ཨོ་གོ་རེད་100%། ཅོ་པ་སེ་པ་སེ་དེ་རེད་པས་ཟ་ཞིག་ད། འདི་བལྟས་པ་དང་པོ་རེད། ག་ག་དེ་བལྟས་བསྡད་པ་པ་ས་མ་ཧེ་ཡ་ག་ལ་ཙམ་སི་རེད། ད་དཔེ་ཆ་བཞག་ན་དེ་བས་སུ་ཁྱེད་དེ་ཡོད་པ་ཆ་བཞག་ན། ཁྱེད་སྐྱོར་རྒྱབ་ཅིག་ཞིག་ཡོད་ད་གྲོས་སུ་ཐོན་པའི་ལ་རེད་པ་རེད། ཡིན་ཅེ་ཁྱིམ་ཚང་ཨམ་དུ་ཐང་ཆད་སྐད་ཆ་ཅིག་དེ་ནས་བཙུགས་ལོ། རྒྱ་ལ་པ་ས་ག་ངས་པ་ཁོ་རེ་བ་ཤོག་ལ་ཁ་དེ་གུ་གི་དེ་ལ་བུ་མོ་ལ་ཆུང་དུ་ཟེར་ཡང་མིན་དེ་བས་སོ་ད་ས་ཆེ་ཡང་མིན་སྐྲ་ར་དེ་འདུག་སེ་རེད་ཟེར། ཕ་ཆེ་ན་ག་རེ་རེད་ས་ཆ་ཆེ་ལག་པས་འདིར་ཆེ་ཆེ་འདིར་ཆ་ཆེ་ཆེ་ད་དེ་དེ་ད་ཉེ་མི་དེ་ད། ག་པཱས་པཱས་ག་རེ་ས་ཆ་ཆེ་ད་ཕ་ཆེ་པཱས་པཱས་ཡིན་ད་ནང་ཆ་ཆེ་ཆེ་ཨ་ལེ་གོ་ཨ་ཏིས་གོ་ལ་ས་ཡིན། ངས་འདྲ་ཟེར་ད་ངས་འདྲ་ཟེར། པཱས་པཱས་ག་རེ། དེ་ད་མ་རེད། པཱས་པཱས་ག་རེ་ཟེར་དུས་ཙམ་པ་ནས་ཕ་ཆོ་པའི་ད་ཨ་ཤི་ད་ང་ག་རོ་འགྲིག་ཚ་སམ་པུ་རེ་ངོ་ལེ་ངོ་ཀུ་ཙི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 ། ཨ་ཡིན་ན་དེ་མི་ལ་དེ་ས་གུས་ཞབས་ས་མ་རེད་མི་ཨ་ནི་གཞན་པའི་ནི་ལབ་མ་རེད། ཨ་འདྲ་ཟེར་ར་ཅོ་ཀུ་པཱས་པཱས་ག་རེ། ད་ཧོར་ནས་ད་དེ་ཅོ་བྱས་མ་སོང་ཅོ་བྱས་མ་སོང་ཅོ་ག་པཱས་པཱས་ཙ་ད་འདྲ་ཟེར་རེད་གང་འདྲ་ད་འབྲེལ་བ་བྱས་མི་ནས་ལས། ང་ཚོས་དེ་ཁ་པར་འདྲ་བཞག་འདུག་འགྱོར། ཏུང་ལུང་། དེ་དུས་ཏེས་ནས་ཝི་ཤི་ནས་ལོ་ཏུང་ལུང་། ང་ཧུ་ནས་འོ་འདྲ་ཉོ་ཡོད། 我是刚刚给你办理票的那个人。 འགྱོར། ང་འོ་འདྲ་གནས་ཚུལ་འདྲ་ལ་ཉོ་ཡོད། 个别学生像容器不仅是倒放，还要盖上盖子，最后把盖焊上去了。 རེད་ཤག་ལ་དངོས་གནས་རེད་ཤག་འོ་ད་རང་རེད་ཤག་འོ་དེ་བྱས་རྗེས། ཕྱི་ཕྱི་དངོས་གནས་བྱས་ན་འདི་ཚོ་སོ་སོ་ཡོད་འདི་སྡུག་པོ་གང་མ་རེད་བསམ་གི་ཡིན། འདི་འདྲས་བྱས་པ་ཆ་བཞག་པ་སེ་པ་ཉན་པ་སེ་ཁོ་པ་ཉན་དེ་ཡིན་ན་འདྲ། བཟོ་ཉན་དེ་ཡིན་ན་འདྲ་ལས་ཉན་དེ་ཡིན་ན་འདྲ་གཉིས་ཆར་ལོ་སེམས་ཁམས་སྐྱིད་པོའི་ངང་ནས་ལས་ཀ་དེ་ལེགས་གྲུབ་ཡིན་དགོས་པ། དངུལ་བཅས་སྤྲད་དགོས་མེད་པའི་ཐོག་ནས་རེད་བ། ལས་དྲང་པོ་ཅིག་དང་། སེམས་ཁམས་སྐྱིད་པོ་འདྲ་བྱུང་ར་ནི། དོ་ཉེ་ཡོད་ནས་སྡུག་རུས་བྱས་རོགས། རང་དོན་སྒྲུབ་ན་ཕྱི་ལོགས་ཉེ་ཡང་ཉེ་བྱས་རོགས། ཨ་ལས་ངའི་དོན་དག་སྒྲུབ་ཡ་གཙོ་བོ་རོགས་རོགས་མ་རེད། ལམ་སང་མི་དགོང་མོ་ཡ་ཨ་ཙི་རྗེས་མ་ཟ་བྱས་ན། རྒྱལ་ཁབ་ཀྱི་གླ་ཁི་གླ་ལེན་བྱས་བསྡད་པ་རེད། དེ་མི་འགྲོ་གོ་ཤིང་། འདི་འདྲས་ཟེར་སྐྱོ་མ་བྱས། ཁྱེད་ཚོ་རེད། འོ་འདི་འདྲས་ཟེར་ན་ང་ཚོའི་ཡང་སོ་སོ་རྒྱལ་ཁབ་གླ་ཞིབ་ཅི་བལྟས་ན་འོ་དེ་རྒྱལ་ཁབ་ལས་བྱེད་དེ་རེད་དེ་དཔེ་དེ་ད་ལས་གདོང་རབས་བསྟན་ཐུབ་མི་འདུག་དངོས་གནས་མཚམས་རེ་ཡང་དཔེ་དེ་ཨུ་ཚུགས་ཚ་པོ་རྒྱག་ཨ་འདྲ་ཡོང་གི་རེད་བ། ད་དཔེ་ཆ་བཞག་ངས་འདྲ་ལ་ཅིག་ལབ་པ་བྱས། དཔེ་ཆ་བཞག་ང་པ་སེ་པ་ཉན་ཡིན་པ་ཆ་བཞག་དགོང་དག་身份证复印件བྱས། འོ་ཧྲི་ངོ་སྤྲོད་ཡི་གེ་བྱས། ཁྱེད་དེ་ཙི་རྒྱབ་བཙུགས་འདི་རྒྱབ་བྱས་ཁྱེར་ཤོག་ཨ་ལབ་ན། དགོང་དག་ཡང་ད་ག་རང་ཅིག་ཡོང་གི་རེད། 身份证ཁྱེད་ཞིམ་པའི་ཁ་སྐྱེས་མ་སྐྱེས་པ། ངས་ཐེངས་ཀྱི་ད་རང་ཞོགས་ཀས་ཟ་མ་རེད་པས། 身份证བྱས་ངས་དེ་ཤོག་གུ་ཅིག་གང་བྲིས་དགོས། ཨ་ལས་རང་འདི་གས་མ་ཁྱེར་ན་ང་ཚོའི་དེ་ཡ་རྒྱབ་ཆོག་གི་མ་རེད། ལེན་ཆོག་གི་མ་རེད། པ་སེ་དེ་ལེན་ཆོག་གི་མ་རེད། འདི་གས་མིས་བསྟན་ཅིག་དེ་ཉར་དགོས་རེད། ཤེས་མི་ཤོག་ང་ཚོ་པ་སེ་སྤྲད་ཆོག་གི་མ་རེད་ཟེར་ན། ད་དེ་རྐྱེན་དེ་དེ་པ་སེ་སྒང་ལ་ཡ་ཐེ་ཙི་སྐྱེ་མ་སྤྲད་ཡ་ཅིག་རོ། གཞན་པའི་ཁྱེད་ཀྱི་身份证号码ཕ་གི་པ་སེ་སྒང་བཤུས་པའི་མི་ཤོག་ཁྱེད་རང་ཚོ་གས་ཉན་གི་མི་འདུག་ཚུར་ཟེར་གི་ད། མ་རེད། ང་ཚོ་གཏན་འབེབས་ཡོད་རེད། དེ་ཡིན་གཅིག་མིན་གཅིག་身份证ཅིག་བྱས། འདི་སྒང་ལ་ཡ་དོ་དོ་ངོ་སྤྲོད་བྱས། ཐེ་འཛུགས་འདི་རྒྱབ་ཁྱེར་ཡོང་དགོས་རེད། ཡིན་གཅིག་མིན་གཅིག་ལབ་ནས་ལས་འོ་ཡོ་ཟེར་རེད། ཤོག་གུ་ཅིག་སྒང་བྲིས་ཏེ་འདུག་ཕར་བསྐུར་ནས་ལས་སང་ཉིན་མི་གཞན་པའི་ཅིག་འགྲོ་རེད། ད་དཔེ་ཆ་བཞག་རང་རྩ་ནས་མ་ཡོང་མ་ཡོང་ར། རང་ལས་རོགས་གཞན་པའི་ཙི་ཙ་ལས་ཚེ་ཡ་ཧེ་ཀེ་སི་གི་སྒོ་ནས་ཕྱི་ཁར་འགྲོ་རེད། འདི་ཡོད་རེད། ཨུ་ཚུགས་ཚ་པོ་འདི་ཡོད་རེད། ད་དེ་འདྲའི་ཐུག་དུས་ཙམ་པ་བེད་ད་ལྷའི་གདོང་འདི་བསྟན་ཐུབ་མ་ར། ཨ་ཙི་ཁྱེད་རང་ནི་ད་ཅི་ནས་ངས་ཁེ་སི་ལབ་རྒྱུ་དེ་ད་ག་རང་ཅི་ཅི་དཀོན་མཆོག་ལབ་ཐུབ་ཉེན་ཡོད་མ་རེད། ད་གཞུང་ཞབས་ད་ཧ་ང་རྒྱུ་རིང་པོ་རྒྱ་འོ་ཨ་འདྲ་ཡོད་ནི་རེད་མི་ཤོག་ཅིག་གི་དངོས་གནས། གུས་ཞབས་ཡག་པོ་ཞེ་དྲག་བྱུང་མ་རེད། འདི་རླུང་བསྟན་ཡག་མ་རེད་མ་ནི་མི། བསྟན་གྱི་རེད། རླུང་སུས་བསྟན་ནི་རེད། དེང་སང་མོ་ལས་ཀ་བྱེད་ས་གང་ག་ལོ་ངོ་བེད་ཅན་གོ་གི་འདུག་བསྟན་རེད། རླུང་དཀོན་མཆོག་བསྟན་སུ་ཡོད་མ་རེད། དངོས་གནས་ཡང་ད་ག་རེ་ན་ང་ནི། དཀོན་མཆོག་གཞུང་ཞབས་པ་ཟེར་མི་འདུག་ག་བོ་ཡོད་རེད་ནི། ཞབས་ཕྱི་ཞུ་ཉན། ཞབས་ཕྱི་ཞུ་ཉན་རོགས་བྱས་ཙང་འོ་མཚམས་རེ་འོ་འདྲ་ཐུག་ན་ངོ་འོ། པ་སེ་པ་སེ་སུ་རེད་འདྲ་ད་ཡ་པ་སེ་སྤྲད་ཡ་ཅིག་རོགས། འདི་ག་རོགས་རེད་ཟེར་ན་ང་ཚོ་གཏན་འབེབས་ཡོད་རེད། ཀོ་ཅི་འདི་འདྲ་མ་ཤི་ད་སེ་གོ་ཁྱེད་ཀྱི་མཚམས་རེ་ད་ལབ་ཅི་འོ་ན་འོ་རོ། བདུན་གྱི་ག་ལེབ་རེད། ང་གཉིས་གཉིས་པ་སེ་པ་ཡ་འོ་པ་སེ་པ་ཡ་ད་ད་ནི་པ་སེ། ད་དཔེ་ཆ་བཞག་ན་འོ་དོན་དེ་ཡ་ད་གཅིག་གི་ཁོང་ཁྲོ་སྐྱོ་བླངས་བྱས། སྐད་ཆེན་པོ་རྒྱབ་མི་གང་གས་ཧ་གོ་སོང་ན། ཡོ་རྒྱབ་ལོགས་དེ་བང་སྒྲིག་རྒྱུ་མི་དེ་གནས་ཚུལ་དོན་གི་དེ་ད་གཅིག་པ་གཅིག་རྐྱང་ཡིན་ན། རང་སེམས་ག་འདི་ད་སྐྱིད་པོ་ཡོང་མ་རེད་བ། རེད་རེད། བདེ་པོ་ཡོང་མ་རེད་བ། གད་མོ་གད་ཁ་བྱས་པས་མ་ཤོག་ཅིག་གིས་ཕྱོགས་གཞན་ཞིག་ནས་བཤད་ན་སེམས་ནང་ལོགས་པའི་ཁོང་ཁྲོ་སྐོར་ཞེད་སྣང་བཟོས་བྱས་པས་སྟོད་ཁ་ཁྲག་ལ་རྒྱང་བྱས་ནི་ཧྲང་སྟ་པས་ཁོག་པའི་ནང་ལོགས་ལ་ཡང་ནང་ཆ་ད་ཚིག་རིགས་དེ་ཡང་ཁོང་ཁྲོ་ལ་འདྲ་ལངས་བསྡད་ཡོད་ར། ད་དེ་དུས་གོ་དུས་ཙམ་པ་བུ་མོ་རང་ནང་བཞིན་སྙིང་རྗེ་མོ་ཞིག་ཡོང་བྱས། རྒན་ལགས་ག་འདྲ་བྱེད་དགོས་རེད་ཟེར་ག་བྱས་ཤིང་། ཨོ་ལེས་གོ་ཨ་ལེ་ངས་ཆུ་ཤི་ཏོ། བི་ལི་དང་སི་རི་འདྲ་འདྲ་ཨེ། ཨོ་བྱས་ཙང་། དོན་དག་ཆུང་ཆུང་ཅིག་འདི་སྒྲུབ་དགོས་རེད། དེ་ལས་ཡིན་ནའི་ལས་ང་རང་ཚོའི་བར་དུ་རྣམ་འགྱུར་དེ་ལ་དེ་ཕར་ཚུར་འདི་ད་ཡ་མིན་ན་དེ་སྙིང་རྗེ་མོ་རང་འདྲ་ཡོད་པ་བྱས། དེ་བཞིན་གྱི་称呼ས་དེ་ཧ་ཅང་གལ་ཆེན་པོ་གྱུར་འདུག་ཨ་མི། རེད་འདུག་ང་བོད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ང་རེ་ཡང་ང་རེ་ལས་ཀ་བྱེད་ག་འགྲོ་དུས་ཙམ་པ་གལ་སྲིད་མི་ལ་ཕར་རེ་ག་འགྲོ་དུས་ཙམ་པ་ཁ་གདངས་པ་དང་ངས་རྒན་ལགས་ཟེར་ག་བྱེད་ཡོད། བུ་མོ་འདི་ལོ་ཆུང་ངུ་འདྲ་འདྲ་ཡིན་ནོ་ངས་ཁ་གདངས་པ་དང་ང་རེ་ལས་ཀ་བྱེད་ཡོད་ཙང་ངས་ཧ་གོ་གི་འདུག་ཨ་ཙི་美女ཡང་མིན་མཛེས་མ་ཨ་འདི་མཛེས་མ་ཟེར་ཡོད་དཀོན་མཆོག་ཟེར་ཡོད་ད། མཛེས་མ་ཟེར་ན་གསར་རོགས་ད་ཅོ། ཨ་ཙི་ཨ་ནི་ང་མི་བུ་མོའི་རྐང་པ་བལྟས་ཚེ་བུ་མོ་རྐང་པ་རིང་པོ་ལགས་ལབ་པས་མ་བྱུང་། ལབ་མ་རེད། བུ་མོ་རྐང་པ་རིང་པོ་ལགས། ན་ལ་རྐུ་མ་ཤོར་ཤག་ཨ་དེ་ལབ་ནུས་མི་འདུག་ཨ། ཆེ་ད་མཛེས་མ་ཟེར་གསར་རོགས་ན་འགྲོ་བ་རེད་འོ་ད་ངས་ཕྱོགས་ཚོགས་ལབ་གི་ཡོད། ཨ་ནི་ད་མཛེས་མ་ཟེར་ཐོབ་ཤི་ར་མེད་འོ་ནས་བུ་བུ་ང་མཛེས་མ་ལབ་ན་ཨ་ནི་རྐང་མའི་ནང་ཉལ་སོང་གི། ངས་ཡང་འཛམ་གླིང་ང་རྒྱ་རིགས་བློ་མཐུན་སོགས་ཤོར་བ་ངས་བོད་རིགས་བུ་མོ་འདི་མཐོང་ར་སྤོ་མོ་ཟ་ཆེ་ཡོད་སྤོ་མོ། སྤོ་མོ་ཟ་ཆེ་ཡོད་ཨ་ལ་ཟ་ཚུལ་དང་ཨོ་ཀ་ཟ་ཆེ་དང་ཨོ་མི་མི་ཧུ་ཅི་ཕ་ཨམ་ཕའི་ཤ་ནི་གུ་དུ་འདྲ་ཞིག་ཟ་ཆེ་ཁྱེད་རང་ཨ་ཟེར་ན་ཡོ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 ་ཟ་ས་རོགས་རྩིག་མ་རེད་ཅི་རེད་ཅིའི་ཆ་ནས་བྱས་ཁོ་རང་ཚོ་གང་ག་སེམས་འདོད་ཡོད་རེད་འོ་ནས་མ་གཞི་ཁོ་ནས་སྙིང་རྗེ་མོ་ཡོད་ན། མཛེས་མ་ཟེར་ལབ་དགོས་བྱུང་། ཨ་འདུག་འདུག་ཅོག་ག་ཤ་གི་ནོར་བུ་ལྟ་ཟེར་གི་ག་ཅི་ག་ད་ང་དེ་ལབ་ནུས་མི་འདུག་ཁ་ནས་ཐོན་མི་འདུག་འོ་ནས་ཨ་ཙི་ནོར་བུ་ཟ་ཞིག་པ། ཨ་ལབ་ཉིན་ཏག་པེ་ཏིར་ཚོན་ད་ང་རྗེས་མ་རྒན་གོག་ཆགས་སོང་བུ་མོ་ཆུང་ཆུང་དེ་གའི་གོ་བ་ཐུབ་ནས་འོ་དེ་བ་ལས་ཅེ་སྤང་དགོས་མེད་ནས་གང་ག་ཅིག་ལབ་པ་རེད་ནོར་བུ་ཀུ་ཅི་པོ་དེ། ནོར་བུ་ཀུ་ཅི་པོ་དེ་ལེ་པོ་ལ་ཡ་ལའོ་རེ་ཁ་ཅིག་པ་འདྲ་ཨེ། ནོར་བུ་ཀུ་ཅི་པོ་པོ་ལའོ་རེ་ཁ་ཅིག་པ་འདྲ། མི་གི་ཉན་འདོད་ཡོད་ན་དངོས་གནས་སྐོར་གྲུབ་བདེ་པོ་ཞིག་འདུག་ཡ་དངོས་གནས། བྱས་ཙང་དུས་ཡུན་གྱི་སྐད་ཆ་འདི་མ་རེད་མ་རེད་ད་འདི་ས་ར་ག་རེ་བུ་མོ་སྙིང་རྗེ་བོའི་བུ་བུ་ལ་འདྲ་ཅིག་རེད་ས་ར་ཨ་ནི་བུ་བུ་རྫིག་པོའི་ཕ་བུ་མོ་ག་འདྲ་ཅིག་རེད། ལས་ཀ་སྤང་དགོས་བྱས་ན། ད་སོ་སོ་ལས་ལོ་རྒན་པོ་ཡོད་ན་ཆ་བཞག་ན་ཙི་ཙི་ས་ཆ་མི་འདུག་ཙི་ཙི་མི་ཅི་ལྟ་བུ་ད་ཙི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 ་འདི་དང་ལོས་ད་ཡིན་ཙི་མི་ཅི་ཙི་ཙི་ནི་ནི་གི་ཙི་ཙི་ཙི་ན་ལི་ཡ་ས་ཆ་ཆོ་རེད། ཨ་བོད་རིགས་ཕ་ཚོ་ལས་ཙི་ཙི་ཟེར། རྒན་གོག་ཨ་ཡིན་དེ་ཡིན་པ་ཆ་བཞག་ནས་ལས་ཁ་ནས་ཉུང་ཤོས་ལས་རྗེས་དོན་ཁ་ཆོག་ད། རྗེས། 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 ལ་ཡོད་ཞིབ་བཤད་ནས་ཡང་མི་སྐྱོ་མ་ལང་འགྲོ་ར། རྗེས། རྗེས། ཨ་ཅག་ད་ག་ཧོར་ནས། ཨ་ཅག་སུ་ལ་ང་ཚོ་རེད་ནི། ཨ་ཅག་སུ་ལ་རླུང་དྲག་འགྲོ་ར་མང་ཆེ་ང་ལས་རྒན་པོ་ཡོད་མཛེས་མ་ཟ་ཆུ་ཡོད་ཉེ། མཛེས་མ། ཨ་ཙི་མཛེས་མ་དཀའ་ལས་ཁག་པོ་བཟོས་སོང་ཟ་ཆེ། མཛེས་མ་ཟ་ཁྲེན་ཧུ་དེ་ཡིན་གཅིག་མིན་གཅིག་སྟོན་བྱས་དམིགས་སུ་བཀར་བྱས་ལབ་རྒྱུ་འོ་མར་ད། མཛེས་མ་ཟ་དེ་ད་རང་ལས་ཀ་དེ་གི་སྙིང་སྟོབས་མགྱོགས་པོ་མགྱོགས་པོ་བྱས་ཅིག་ལབ་ན་ཨ་མཛེས་མ་ཟ་དེ་དཀའ་ཁག་ཡོད་མ་རེད། དངོས་གནས་ཧོར་སི་ཡོད། ད་དཔེར་ན་ཆ་བཞག་ངས་རང་ལེགས་པ་བྱས་རང་ཀོང་ཇོ་པ་སི་པ་ཉེ་བཞིན་པ་ཆ་བཞག་ད་ག་སེ་ཟེར་རང་ཀོང་ཇོ་པ་ཉེ་པ་པ་ཉེ། མཛེས་མ་ཀོང་ཇོ་པ་སི་པ་སི་ག་རེད་ས་ཞིག་ད། དེ་ལམ་སང་འགྲོ་སྐད་ཆ་དེ་གས་མཛེས་མའི་ཁྲེན་ཧུ་ཡོད་པ་བྱས་སོ་སོའི་ལས་ཀ་ཡོད་པ་བྱས་ཨོ་རེད་རེད། དཀའ་ཁག་མེད་པ་བྱས་ཉིན་ཅོ། མཛེས་མ་ཀོང་ཇོ་པ་སི་པ་སི་ག་རེད་ས་བྱས་ད་ལམ་སང་ཉིན་ཅོ་འགྲོ་གི་སྐད་དོ་ཉི་བ་ཨེ། སྐད་རྒྱག་ཞིག་རྒྱག་དེ་ལ་སྐད་ཆ་ལེགས་པམ་དུ་གོ་དེ་ཅིག་ཨོ་དེ་ཅིག་ཨ་ནུ་ཉིན་ཏོ། བུ་མོ་དེ་ཡ་མཛེས་མ་སི་ལབ་རྒྱུ་གི་དཀའ་ཁག་མེད་པ་བྱས་སོ་སོའི་ཚ་བོ་གཡུག་པའི་མེད་པ་བྱས་སོ་སོའི་ལས་ཀའི་སྙིང་སྟོབས་ཆེད་དུ་འདུག་སྙིང་སྟོབས་འགྲོ་གི་ད་མགྱོགས་བཤད་དགོས་གི། ཡིན་ནའི་ལས་ད་འདི་བ་ཚ་ལགས་དེ་ཡ་མི་口齿清晰། 吐字清楚དེ་གས་གོ་ར་བ་སྐད་ཆ་གསལ་པོ་སྒྲ་ཐག་ཆོད་པོ་དེ་བཞིན་གྱི་མི་སོ་སོའི་སྐད་པའི་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་དེ་གས་ཁག་པོ་བྱས་པ་མེད་འདྲེ་མེད་བྱས། ཨ་ཡ་ཁ་ཤས་འདྲེ་འདུག་ཨ་མི་ལ་ཕར་མཛེས་མ་ལབ་སོ་སོ་དོ་མ་ཆ་ཅེ་དེ། ད་གལ་སྲིད་པ་ཅོ་སྙིང་རྗེ་མགྱོགས་ཉུལ་བ་ཆ་ཤ། པ་སི་འདྲེ་བོད་རིགས་ཅོ་འདྲ་མང་པོ་ཞིག་ཏོ། ད་པ་སི་མང་ཆེ་འདུག་ཚུར་ཚ་མེད་ནས་ཇི་ག་བྱེད་ར། ཨ་ར་ཨ་ནི། མཛེས་མ་ཀུ་པ་སི་ལྟོས་དང་ཟེར་བུམ་དེ། ག་ལ་བ་ག་ས་ཆེ་ཤིང་། ཀུ་ཐ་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 ཨ་ལེ་ཀུ་ཨ། མཛེས་མ་མཛེས་མ། ངས་ཉི་མ་རྒྱལ་ཆེ་ནི་ང་དུས་དུས་ཙམ་པ་ང་ཚོ་ཚོགས་ཆེན་ལས་བྱེད་ལས་སྒོ་བརྒྱབ་ཚར་རེད། ཨ་ནི་འདི་གསར་པ་ལས་ཁུངས་ནས་འདི་བྱེད་ཤོག་ས། ཡིན་ཧང་ཁ་པང་ཤོག་ས། ཚོགས་ཆེན་བཤད་ལ་ཡང་དུས་དུས་ནུང་ཧང་ནུང་ཧང་མི་ཤོག་མི་འདུག་ཨ། ནུང་ཧང་ཁ་པང་དགོས་རེད་ས། ནུང་ཧང་ཁ་པང་ག་ཕྱིན་པས་ནི་ཨ་མི་དུས་དུས་ཙམ་པ་དོ་རྒྱ་ཚ་པོ་སྐྱོ། རེད་ཤག་ང་ཚོ་དངོས་གནས་དུས་དུས་ཙམ་པ་དངོས་གནས་གྲོང་ཁྱེར་ནང་ནས་ཡོང་སྐྱོ་སོ་ཞིག་མི་འདུག་པས། ང་དུས་དུས་ངོ་ལ་སྐྱོ་ཆགས་སོང་། རོགས་པ་དང་མཉམ་དུ་སྐད་ཆ་བཤད་བསྡད་ཡོད་པ། ཚོགས་ཆེན་བཤད་ནང་ལོགས་བུ་མོ་མང་ཆེ་རེ་བལྟས། འདི་འདྲའི་ཅིག་རེད་ཤག་ད་དུས་དུས་ཙམ་པ། ཨ་ད་ག་མི་དངུལ་ཁང་ནང་ལོགས་ཕྱིན་ཆད་ག་པང་ག་ཅིག་མིན་མིན། བུ་མོ་མི་ཁྲོང་ད་ག་འདི་སྙིང་རྗེ་མོ་ཞིབ་ཞིབ་འདུག་ག་ཟེར་ག་གཙང་ང་ཅིག་རེད། སྙིང་རྗེ་ཅིག་རེད། ཁམས་ཤིང་དྭངས་ང་ཅིག་རེད། མི་ལ་རྣམ་འགྱུར་ཡག་ཅིག་ཅིག་ད་དུང་བདེ་བར་ད་ཅོ་རེ་དངུལ་ཁང་འདི་ན་གཟབ་གཟབ་བྱེད་མི་ཤེས། ཨ་ཙི་ད་སེམས་ཐག་གོ་མི་ཐིག་རེད། ད་ད་སྔོན་མ་ནས་བོ་བ་བསྡད་ཡོད་ས་མེད། ཨ་ནི། ཨ་ནི། ད་ང་ཚོ་ཚང་ཁུང་བྱེད་དུས་ཁོང་ཚོ་ཚང་ཁུང་བྱས་རྗེས་ག་རུ་ཕྱིན་ཚར་འདུག་ག་ག་འདི་ཨ་ཅག་ཁོང་ཚོ་ར་ཨ་ཅག་ཁོང་ཚོ་ད་དཔེ་དེ་ལས་སྒོ་དཔེ་ཅོ་ལ་ད་དེ་སྤུ་གུ་ད་གསུམ་བཞི་སྐྱེས་ཚར་ཡོད། ས་མཐའ་ཁྲིམས་ཚོ་ཚོང་སོང་ཨ་ཙི། སེམས་ད་གོ་མི་སྙེ་མ་ང་ལས་སྒོ་རྒྱག་ཡོང་དུས་བྱས། ཚོ་ཆེ་ཞིང་ད་ཨ་ཅག་དེ་ཚོ་འདུག་སེ་ཨ་ཅག་ཞིག་དེ་ང་དང་ང་རོགས་པ་མཉམ་དུ་དེ་མདུན་དེ་ཕྱིན་པ། འོ་དེ་ཡ་འདུག་སེ་འདྲེ་འདུག་སེ་身份证དང་འདྲེ་འདྲེ་སེ་འོ་དེ་ཡོད་ར། འོ་དེ་ཡོད་ར། 身份证འདྲེ་འདྲེ་འོ་ཐོ་ཆེ་ན་ག་ཅི་ཕན་རོགས་ན་ས་ཆེ། འོ་ལེ་སེ་ལེ་སེ་ཅིག་ཆེ། འདྲེ་ས་身份证བལྟས་ཆེ་འདུག་སེ་གདོང་ལ་ལྟ་སེ་བྱས་སོང་ང་འདུག་སེ་ད་ང་ཚོ་ཤིང་ཤ་ར་དུས་དུས་ཙམ་སེམས་ཤུགས་རྒྱུག་འདུག་ཨ་མི་ངོ་ནས་སོ་སོ་མི་བེད། བེད་ད་ག་སོ་རེད་ད་བེད་ད་རྒྱབ་སྤྱི་ཡིན་པའི་དོགས་ར་བསྟན་འགྲོ་གི་ཡོང་ནས་ཧོར་མི་དུས་དུས་ཡང་རྣམ་པའི་ཡང་ད་ལྟ་ལས་བེད་ད་རྒྱ་གར་རྫི་འོ་ད་ཡ་ ཡིན་གྱི་རེད་ཡིན་གྱི་རེད། དགུ་ཅོག་ལབ་ད་ནས་མ་དུས་དུས་ཙམ་པ་ད་ཤོག་སང་整个阿里地区我就是最靓的仔ཟེར་ཡོད་ནས་ངོས་ངོ་ཟེར་ཡོད། ཨ་ནི། མི་ཨ་ཅག་ཁོང་ཚོ་ཤི་རུ་བ་ཆི་རིང་ང་བེད་ད། ད་སྐྱག་རྫུན་མ་བཤད་གོ། ཡ་ཡིད་མ་ཆེས་རང་ཆུ་གོ་ད་བ་ཚོགས་ཆེན་མི་ལ་སྐད་དྲིས་ད་ཉེ་མ། ད་ནི་ཁོ་རེ་ཤོག་རེད། ད་ལྟ་འདི་འདི་བཞག་ཚེ། ངེས་མ་ཡིན་པ་ཆ་བཞག་ཨ་ཅག་དེ་ཚོ་གང་ག་གམ་ཅིག་རེད་བ། ད་ད་ལྟ་འདི་འདྲ་རེད་ཤག་ཨ་ཅག་རྒན་པས་དེ་ཚོ་ལས་རེ་བ་རྒྱབ། བར་གྱི་90后དེ་ཚོ་ལས་རེ་བ་རྒྱབ། ཡང་ཆུང་ངུ་དེ་ཚོ་ལས་ཉེ་ཀོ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 ་བྱེད་ཅིག་གི་འདྲ་རེད་ཤག་ཡ་གང་ལ་ཉེ་དོ་ཡ་གང་ལ། ཡག་པོ་རྒྱབ་བྱས་ཤག་ད། ཨ་ནི། འོ་ད་འདི་འོ་འདི་སུ་རེད་ཤག་ཨ་ཡ་ད་སྐད་ཆ་ད་ཁྲ་མ་ཅི་ད་ཆེ། ད་ལ་ད་ལ་ད་ལ་ད། ཨ་ང་བུ་མོ་དེ་བི་ག་ཏུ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 ག་པན་པན་ནི་རེ་བྱས་དེ་ཏོ་ཨ་ང་ད་ངའི་རོགས་པོ་ཡན་ཧྲན་ཅའོ་ལུས་བྱས་ཚར་རེད། ཨོ་སི་ཏོ་ཨ་ལེ། ཨོ་སི་ཏོ་ཨ་ལེ། རྒྱ་ཆེ་འདུག་ས་རོགས་པས་ལེ་རྒྱ་ཆེ་འདུག་ས་སྐད་ཆ་བཤད་མར་བུ་བུ་ས་ཙམ་རེ་འདྲ་མི་ད་ཆོ་ཅིག་གི་ལམ་སང་ཧོ་རེ། ད་ཆ་ས་རྒྱ་རེ་འདུག་ས་ད། ཨ་ད་དུས་དེར་ཕྱིན་པ་རེད། དུས་དེར་ཕྱིན། འདིར། ཨོ་མི་མི་身份证ད་མི་འོ་དེ་འོ་དེ་འོ་དེ་ཡ་འདི་ར་ཁ་ས་འདུག་འདུག་སྤྲད་སི་དེ་རེད། འོ་དེ་འོ་དེ་འོ་དེ་དངུལ་དེ་འདི་身份证མི་མི་ངས་མ་ཧ་མི་མི་身份证复印བྱེད་འོ་རེད་བས་ཟ་ཆེ་བས་མི་མི་ཟ་ཆེ་བས་ཇི་བཞིན་དངོས་གནས་བྱས་ཨ་ཅག་རེད་ཤག་ཨོ་རེད་ཨ་ཅག་མི་མི་ཟ་ཆེ་རྒྱའོ་ཀ་སུ་ཕ་ཆོ་རྒྱའོ་ཀ་སུ་ང་ཚོས་དེ་ནས་བྱེད་ཡ་ཡོད་རེད་ཟ་ང་ཚོས་དེ་ནས་བྱེད་ཡ་ཡོད་རེད་ཟ་ཨ་འདུག་ཕ་ཆེ་ཕ་ཆོ་དེ་ཕ་ཁ་ལོ་ཆེ་复印རེ་བྱེད་དེ་སོ་ཨ་ང་དང་ང་རོགས་པོ་འདུག་གོ་འདུག་གོ་གོ་འདུག་འདུག་གོ་གོ་ཚེ་དེ་བ། རྒྱལ་བ། རྒྱལ་བ་ཀྲག་ཀྲག་ཏུ་བ་ལེ། དུ་ཀུ་ཅུ་དུ་ཏེར་སུ་ཤི་ན་དུ་ཟ། མི་བོམ་པའི་身份证复印བྱེད་གོ་ར། རྒན་གོ་རེ་རྒན་གོ་རྒན་དེ་ཤག་རྒན་གོ་རྒན་དེ་ཤག་ད་དུ་བུ་མོ་དེ་བུ་ཆོ་དེ་ད་ནང་ལོགས་དེ་རྒན་མོ་རྒན་གོ་རྒན་དེ་ཤག་ཨ་ང་གཉིས་གཉིས་དུ་གོ་རུས་ཅན་དེ། རྒན་ཀྲག་ཀྲག་ཏུ་བ་ལེ་བུ་མོ་ཀྲག་ཀྲག་ཀུ་ཅོ་དུ་རྒན་ཀྲག་ཀྲག་ཏུ་ཏེར་སུ་དུ་ཟ། འདི་གོ་རུས་ཅན་དེ་དུ་དེ་དེ། ཤེས་གོ་གང་དེ་ཡ་མ་ཡ་ཆི་མེད་པས་ཆོ་མི་གེ་ཡ་སྐད་བཤད། ཆ་ཚང་ཁོ་ཆེ་ཆེ། ཡ་ང་གཉིས་གཉིས་ཡན་ཏེ་ཟིག་ཏེ་ས་བོམ་གི་བོམ་དུ་ཀྲག་ཀྲག་ཏོ་དུ་ཀུ་ཅོ་དུ་ཀེ་སྙིང་རྗེ་ཤི་ན་དུ་དེ་ཡི་གེ་ནང་ལོགས་ལ་ཡ་རྒྱང་གྲགས་ཁོ་ར་ན་ནི་ལུས་གོ་ར་ས་ཡི་གེ་ན་རྒྱང་གྲགས། དེ་ཚོ་མང་ཆེ་གི་ཁུ་ཀྲ་ནང་ལོགས་ལ་ང་ལས་ཉི་མ་དངུལ་ཁང་ལ་ཧྲི་ཤི་བཞག་འགྲོ་མྱོང་ཡོད་པ། དེ་ཚ་དེ་ཀུ་ཅོ་དུ་དུ་ཐོག་གོར་མ་ཆོག་ཁོ་ཚུལ་ཤི་དེ་རུ་དུ་བ་དངུལ་གི་ཚུལ་ཤི་སོ་ཤི། འོ་རེད་རེད་རེད། ཕྱིན་ཅི། ཁོ་འདྲེ་ཧར་པོ་རྒྱོ་ཅེ་ཤེས་གོ་གང་བྱ་རྒྱོ་ཧར་པོ་རྒྱོ་འདྲེ་མར་དུ་བ་ད་བོད་ཁ་ཧར་པོ་རྒྱོ་འདྲེ་ཡིན་མི་ཐོང་ཅོ། ཨོ་ཐོ་ཆེ་ན་ཨོ་ཧྲི་ཧྥེ་རེ་ཅི་བུ་ཡི་ཆེ་ར་དེ་རེ་གུ་ར། ཐོ་གོར་མ་ཆུ་ཆེ་ང་གཉིས་གཉིས་འདོ་དུ་སྐོར་སྐོར་འདྲེ་ཆེ་ཆེ་དུ་འདོ་དེ་མའི་དེ་དུ་བ་ཅི་ལ་ཤ་ཆེ། ཨོ་བུ་མོ་དེ་ཀྲག་ཀྲག་དུ་བ་ས་ཆེ་དུ་ཀུ་ཅོ་དུ་ཀེ་ཀེ་བ་ར་སྙིང་རྗེ་མོ་དུ་ཀེ། ཡ་ཡི་ར་ཧྲི་ཧྥེ་རེ་བུ་ཡི་ཅི་ཅི་དེ་གོ་ལ་དེ་ག་ཅི་དེ་གོ་ལ་དེ། ཨ་ཞེ་འོ་ངོ་ཤེས་སོ་ཁོ་ཚོ་ནང་ངོ་ཆ་པོ་རྒྱོ་ཆ་སོ། ལབ་ཡིན་པ་ཟེར་ག་ཅིག་གི་ཚུ། ཨ་སུ་ཏོ་ཨེ། དེ་ལབ་ཡིན་པ། ཁྱེད་རང་གཉིས་གཉིས་སྤུ་གུ་གཉིས་འདུག་རང་ད། ཁྱེད་རང་ཚོས་ང་ཚོ་སྙིང་རྗེ་མོ་འདུག་ལབ་ཡིན་པ་ཟེར་ཅིག་ན་ཤ་ན་ཤ་ཨ་ཅག་ན་ཤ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 ་འདི་འདི་ཨ་ཅག་ན་ཤ། 又在装的你啊，拿下拿下，啊，这样子。 ཀྱང་གི་རོ་མི་དུས་དུས་མི་སྣ་ཚང་ཡོད་ད་ཀུ་ཆི། ཡང་དུས་དུས་ད་དཀོན་མཆོག་གསར་པ་མེ་ཏོག་དེ་མ་སོང་ནས་ཐིའུ་དང་ཨི་ཁང་དེ་རེད་དེ། ད་དུ་ལོ་དུས་དུས་ འདི་ཀུ་དུས་ཙམ་པ་ལྟ་ཞོག་ཀུ་དུས་དེ་འདྲའི་དེ་ཡོད་ར། ར། ལས་ཀ་ར་སུམ་ད་དེ་འདྲའི་དེ་ཡོད་ར། རོ་བ་ནི། ཨ་རྒན་གོག་ཆགས་སོང་འདུག་འབྲས་བུར་སྨིན་ག་ཅིག་ར་བ། ཨ་མ་ས་ནི། འབྲས་བུར་སྨིན་གི་ར་བ། ད་འབྲས་བུ་དེ་སྨིན་ཚར་བྱས་ད་ལོའི་དབྱར་ཁ་འདུག་ཕར་ཕྱིན་སོང་ཡང་། དུས་སང་དབྱར་ཁ་ཡང་ཡང་འདུག་ཅེས་ཡ་ཅེས་ཅེས་འོང་། དེ་ཙང་འདི་རྒྱ་རིགས་ལུགས་འདུག་ག་ཤེས་ཡ་འདི་ཡར་ཁྲོན་ས་དེ་རོ་ནི། ཨ་མ། ང་རང་དངོས་གནས་ཡོད་ད་ཡ་ཨ་མ་ཟེར་གི་ཡ། དེའི་ཕྱི་མེད་ན། གཏན་འཁེལ་རོགས་པ། བྱས་ཙང་དེང་སང་ཁོ་ཚོ་གང་ག་གཟིགས་མོ་འདུག་ག་གྲྭ་བ་སྒང་ལ་ཡ་80后的ག་རེ་ཟ་最后的倔强，80后的叛逆期，80后的ག་རེ་ཟ少年感大叔ནས་གཟིགས་མོ་འདུག་ག། ཨ་གཟིགས་གཟིགས་གཟིགས། ཀ་ཀ་ལ་གཟིགས་པ། ཧ་གོ་ནི། 看呆了，惊呆了。 དེ་ག་རེ་ཙུག་ཙུག་ཞིག་རེད། འདི་བུ་མང་ཆེ་འདི་ཙུག། སྤྱི་ཚོགས་རེད་ད། བུ་མང་ཆེ་ཧང་སང་ཧོན་ཐོར་ཧ་ལས་བྱེད་གར་སི་བྱེད་ཀྱི་འདུག་སྤྱི་ཚོགས་རེད། སྤྱི་ཚོགས་རེད། ཧྲ་ཧྲི་ལ་ཚོ་ཆེན་བྱས། ད་ཚོ་ཆེན་ཕྱིན་ནས་ཡོང་ཨ་ནི་བུམ་དེ་ག་གང་ལ་ཚ་རེད། ཆ་ཚང་སྙིང་རྗེ་རེད་ཤོག་རེད། ངས་བལྟས་ན་ང་ཚོ་འགྲོ་དུས་དངུལ་ཁང་འགྲོ་དུས་དངུལ་ཁང་བུམ་ཆ་ཚང་སྙིང་རྗེ་རེད་ཤི་འདུག་དངུལ་ཁང་བུ་མོ་དེ་གས་ཨ་ཙི་རང་གས་མཐོང་ཀྱོག་དེ་གས་ད་ལྟ་འདི་རུ་བ་ལྷུན་གྲུབ་རྫོང་བྱས། ནི་ནས་ལྷ་ས་市བྱས་འདི་རུ་བ་ནས་མཐོང་ཀྱོག་བུ་མོ་རུ་བ། རེད་རེད་རེད། 上海市བྱས་འདི་འདྲས་རུ་བ། རེད་རེད་རེད། རེད་པ། ད་ད་ལྟ་རང་གི་ཤང་གི་བུམ་དངུལ་ཁང་བུམ་དེ་མ་ཐོན་ཚ་ཆེ་རེད། ཁོ་ཚོ་ཡིན་ནའི་མ་དམ་ཕྲུག་རྒྱག་འོར་སོང་བ་པར། དུས་པར་དུས་དམ་ཕྲུག་རྒྱག་ཡོད་སོང་བ། དུས་དམ་ཕྲུག་རྒྱག་ཡོད་སོང་བ། སྨན་ཞིག་ད་གང་ག་ཆ་ཆེ། དེ་ད་དུག་སྟེབ་དང་དངོས་གནས་ཁོར་ལས་ཀ་ཡག་ཏོག་ཁབ་ཏུ་ཤེས་ལ་ཤོག་ཤོག་ས་ཆི་ས། ད་བུམ་རྣམ་པ་ཏིག་ཏུ་ཤང་ལ་ཤང་ལ་ཤང་ལ་མ་ཤང་ལ། ཨ་ལེ། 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 ད་ག་ཤེས་ཁ་ཆེ་ད། ད་ག་ཤེས་ཁ་ཆེ་ན་དངོས་གནས་ཡིད་མ་ཆེས་མ་ཞུ། ཨ་སི་འདྲ་ཡིན་གྱི་རེད། ཏེས་ཏེས་དུང་ལ་ཏེས་ཏེས་དུ་ཡིན་གྱི་རེད། མི་ཁོང་ཚོ་ཧྥུ་ཡོན་ ཏེས་ཏེས་དུ་གི་ད། ཏེས་ཏེས་མ་བསྟན་ན་རྒྱུ་མཚན་གཙོ་བོ་ཅིག་རང་བསམ་གཏོང་ད། ང་ཚོའི་སུ་འདྲ་འདྲ་ཡིན་པ་ཆ་བཞག་ན་གཉེན་ལ་ཤང་ལ་བཏང་པ་རེད། དེ་ལས་གཞུག་གུ་ཡང་རྫོང་རིམ་པས་ཡར་འཐེན་ཡོང་རྒྱུ་འདི་རེད། རྒྱུ་མཚན་གཙོ་བོ་རེད་ཅིག་ཡང་རྣམ་པ་རེད་དེ་རྫོང་གི་ཁྱོན་ཡོངས་ཀྱི་རྣམ་པ་ཕན་ཏིག་ཐུག་ར་བ། དཔེར་ན་ཆ་བཞག་ང་རང་ཚོའི་ད་བུ་མོ་འདི་ལོ་ཆུང་ངུ་ར་འདྲ་ཡོད་པ་ཆ་བཞག་ན་ཡ་རང་ལ་ཡ་མི་大型会议 རྫོང་རིམ་པའི་ཚོགས་ཆེན་འདྲ་ཚོགས་དུས་ཙམ་པ་ལི་ཡི་ཞའོ་ཅེ་སྐོར་བ་མི། ཡི་གེ་གྲོང་ཁྱོ་གང་གི་ལོ་མི་རྣམ་པ་ལེགས་ཙི་ཉོ་རྒྱུ་འཁྱོར་ར་འདྲ་ད་གཟུགས་བྱད་ར་པ། ག་ཅི་སོགས་ད་མི་ངས། ངས་ཟ་ར་ཁོ་ཚོ་དེ་བུ་མོའི་མཛེས་བཟོ་ནང་ལོགས་501ཡོད་རེད་ཟེར། ཁོ་ཚོ་ཁ་སང་ཡིད་ཆེས་མི་འདུག་ད་501ནང་གི་རྫས་འགྱུར་ཤུགས། འདྲས་འགྲོ་ལུགས་གཉེར་པའི་བརྒྱུད་རིམ་ནང་ལོགས་ལ་ཡ། བུ་དང་བུ་མོ་ཏིག་འགྲོ་ལུགས་གཉེར་བསྡད། ཡང་མིན་ན་བུ་མོ་དང་བུ་འགྲོ་ལུགས་ཏིག་གཉེར་བསྡད། རེད་འདུག་ཨ། རེད་དངོས་གནས་རེད་དངོས་གནས་རེད་འདུག་ཨ། འདི་གང་དེ་མི་མི་རང་དཔེར་ན་ཆ་བཞག་འགྲོ་ལུགས་གཉེར་མཁན་ཡིན་པ་ཆ་བཞག་རང་སྐྱིད་པོ་ཞིག་རང་མེད་པའི་སྒང་ལ་མ་འཇོན་ནས་ཨ་ཅག་འབོར་ཤོག་ཚ་པོ་སྐྱོ་བོ་ཅིག་འདི་ནས་ཚུར་ཡོང་དུས་ཙམ་པ་ནས་མི་མ་མཐོང་གོང་ནས་ཆོ་ཐོབ་པའི་གའུ་ཁུང་ལྟ་བའི་ཨ་རེ་གང་ཡོད་པ་བྲིས་སྐྱོ་འདྲེ། ཤེ་ཤེ་ཞིབ་ཅིག་བཏང་བྱས་དེ་ནི། རང་གཏན་འཁེལ་སྐྱིད་པོ་ཡོང་མ་རོ། དོ་དོ་རྒྱལ་རྒྱལ་ཅིག་ལས་སྐོར་བྱེད་ཐུབ་མ། འགྲོ་ལུགས་གཉེར་ཐུབ་མ་རེད། ད་དེ་རྒྱ་ཅིག་རྒྱ་གཉེར་ཐུབ་མ་རེད། རེད་རེད་རེད། རེད་བ་ཡང་། དེ་སྤྱིའི་ཆ་ནས་བྱས་པ་ཆ་བཞག་ན་ང་རང་ཚོའི་ད་ལྟ་སྒེའུ་ཁུང་གི་ཞབས་ཞུའི་ལས་གནས་དེ་ཚོ་གང་ག་གང་རྣམ་འགྱུར་ཏིག་ཙི་ཡག་ཡོད་རེད། ཁོག་པ་ཏིག་ཙི་ཆེ་ཡོད་རེད། ད་དེ་གཏན་འཁེལ་རེད། དེ་བཞིན་གྱི་དུད་འགྲོ་གཉིས་ཏིག་ཙི་ཆེ་བཅས་ཡོད་རེད། གཉིས་བཅས་ཡོད་རེད། ད་ང་ཕལ་ཆེར་ད་ནི་ལོ་ལས་ཙམ་ཆེ་བ་རྫོང་རིམ་པས་རྦད་དེ་ཕ་གིའི་ནང་ང་ཡོ་སྒེའུ་ཁུང་གི་ཞབས་ཞུ་རིམ་པའི་ཚན་ཁག་དེ་ཚོ་ཅེས་བཏང་གི་མི་འདུག་ཅེས་ཁོག་རྒྱ་ཆེན་པོ་རེ་བྱེད་ཅེས་ཨའུ་ཙིར་ཞིག་ཡོད་པས། ད་མ་ལུག་དགོས་རེད་པ། འོ་དེ་རེད། ད་རྣམ་པ་ད་དེ་གས་བྱས་ཙང་ལོ་ལུག་འགྲོ་བ་ར་གི་གི་བྱས། ད་ག་གས་ལུག་མེད། ད་གྲོད་ཁོག་ནི་དངོས་གནས་བུ་ཅིག་དབོར་རྦད་དེ་ད་གས་པོ་ར་པོ་ར་ཡོད། བུ་ཅི་ལ་ཡོད་མ་རེད། ཙི་མ་ཤེས། བུ་ཅི་ལ་ཡོད་མ་རེད། བུ་ཅི་ན་ནི་ཁ་ཅིག་ག་ཁ་ཅིག་བུ་ཅི་ཟེར་ན་དེ་སུ་རུ་ཕི་ཅོ་དུ་སོ་སོ་རེད། བུ་ཅི། ཁ་དེ་ས་ཉན་གྱི་འོ་ནི་འདྲ་ཟེར་གྱི་རེད། བེ་དོན་ཁུར་ཚོད་མིན་ན། 一块。 བུ་ཅི་དགུ་ཡོད་རེད་བ། ཇུ་ཇུ་ཀུ་ཡི་ཆེ། ཡོད་མ་རེད། ཡོད་མ་རེད། ད་ཕི་ཅོ་དུ་མེད་པའི་སྐོར་ཉན་ལ་ཞིབ་ཅི་རེད། དངོས་གནས། གཏན་འཁེལ་རེད་བ། ནི་བི་ཅུ་ཟེར་འདི་ཁོ་སྨྱོ་ཆུ་དེ་བཏུང་ཅི་ཁ་ཅོག་རེད་འདུག་ཀྱ། སྨྱོ་ཆུ། དེ་བཏུང་ཚར་ན་ཡོད་མ་རེད། ཧྥུ་ཅི་ད་ཡོད་ས་མ་རེད། དངོས་གནས། 一圈腹肌 ས། ཅོ་ལ། 直播间的腹肌的 མི་ཡང་མང་འགྲོ་རེད། དེང་སང་སྤུ་གུ་ཕུ་འདྲེ་གི་ཆ་མེན་བྱས་ན་ཆིམ་ལོ་ཧྥུ་ཅི་འདུག་སྟན་རྗེས་ནི་ཏེ་ཅག་རེ་ཤི་རྗེས། རང་གིས་ཟེར་ཡ་འདི་བུ་མོ་མང་རུ་འགྲོ་རེད་ཟེར་རེད་བ། ངའི་ཧྥུ་ཅི་ད་ནམ་རྒྱུན་ཡིན་པ་ཆ་བཞག་ཅོ་ཅོ་གལ་སྲིད་2017ལོ་18ལོ་སོ་བ་པ་ཅོ་ཅོ་གི་ཧྥུ་ཅི་བཏོན་ཡོད་ན་དངོས་གནས་གཏན་འཁེལ་བུ་མོ་མང་རུ་འགྲོ་གི་རེད། ད་ད་ལྟ་ཧྥུ་ཅི་མང་རུ་ཧྥུ་ཅི་བཏོན་པ་ར་ཨ་ཡེ་མང་རུ་རྒྱབ་ཅི་འགྲོ་གི་ཉེ་དེ་འདྲ་ལ། ཨ་ཡེ་བུ་མོ་མ་རེད་པས་མི། ད་ རང་གི་བུ་མོ་ཟེར་འདི་ད་ཨ་ཡེ་ཟེར་དེ་ཡ་རྦད་དེ་གོ་ལོག་འགྲོ་བྱས་ཤག་ཨ་ཡེ་བྱས་པ་ཆ་བཞག་ན་ཁྱིམ་ཚང་ཟིན་སྤུ་གུ་སྐྱེས་བྱེད་མགྱོགས་དེ་ཨ་ཡེ་རེད་ད། ད་འདི་ཡང་དངོས་གནས་རེད། ང་ཡི་མི་གས་ཧྲུ་ཧྲུ་ཟེར་འདུག་ཨ། བུ་མོ་ལོ་ཆུང་ཆུང་དུས་ཚོད་ཧྲུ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 ་ཟེར་ཅིག་ཨ་བུ་བུ་ཨ་ཟེར་ཅིག་ཡོད་ངས་དངོས་གནས། ང་སྐད་ལེན་གི་ཡོད་ད་ཡ། ཧྲུ་ཧྲུ་ད་གང་ཅི། ང་ཧྲུ་ཧྲུ་ལབ་སྐྱིད་པོ་འདུག་ཨ། ཐོར་ཆེ། ང་ཚོའི་རྩམ་པ་ཚོགས་པའི་ནང་ལོགས་ཀྱི། ངས་ད་ལྟ་བོད་རིགས་བུ་མོའི་འདི། ག་སོ་ར་གངས་རིན་པོ་ཆེ་གི་ཟུར་ཙམ་ཅིག་མི་ཤོག་མཐོང་མི་འདུག་ཨ་ལ་འོ་ཡིན་གྱི་རེད་ད། ཟངས་རི་ཆེན་མོའི་ཟུར་ཙམ་ཅིག་མི་ཤོག་མཐོང་མི་འདུག་ལབ་ཅི། 你真的要福气拿出来的话，我们阿姨们都撤走了啊。 དེ། ཁོ་ཚོའི་福气འདི་ཟ་ཆེ་རེད་ཁ་ན་ཡ། ད་ཆ་ཚང་ལོག་གི་奇观奇观奇观。 མི་འདུག་ངས་福气སྟོན་པ་ཨ་ཡེ་དེ་མང་འགྲོ་འདུག་ཨ། ཨ་ཅག་ཁོ་ཚོ་ཐལ་དྲགས་སྐད་ཆ་དཔེ་ཐལ་དྲགས་པ་འདི་བཤད་གི། ཁ་ཤ་ཡའོ་ཁ་ཤ་ཡའོ་ཟེར་གི། རྒྱབ་ལོགས་སྐྱེས་པའི་བུམ་འདུག་ལྟ་གི་ཡོད་ཟེར་འདུག་ཨ། ད་འདི་བལྟས་ཡང་ཁ་དྲོ་ཁ། ད་འདི་ངས་དཀོན་མཆོག་ཤེས་ཀྱི་མེད་ཡང་ནི། སྤམ་པོ་ཡིན་ན་ཏོག་ཙམ་ཕར་ཡོད་ཀྱི་རེད། མི་རྒྱགས་པོ་ཡིན་ན་ཏོག་ཙམ་སྤམ་པོ་ཡོད་ཀྱི་མ་རེད་པས། ད་དེ་ངས་དངོས་གནས་ཧ་གོ་མེད། ད་ཁོང་ཚོ་ཡང་ཧ་ཅང་གོ་གི་རེད། ཨོ་ཁོང་ཚོས་འདྲ་ཟེར་གི། 看穿搭 གི་ཨིན་ཇི་དེ་མིང་ལ་ག་རེ་ཟེར། OOTD རེད་བ། OOTD 看 OOTD 看 OOTD ཟེར། ད་穿搭 ཟེར་ཡོད་མེད་ང་རང་ཧ་གོ་ར་མེད། ཨ་གོ་ལོ་མ་གྱོན་འདི་ཟེར། རྐང་པ་ཡར་བཀྱག་རྐང་པ་ཡར་ཅིག་ཡར་བཀྱག་ཟ་བྱེད་ར། དེ་ཁོང་ཚོ་ཟ་བྱེད་ར། 转身转身转身 ཟེར། 看腰看腰看腰 ཟེར། ཨ་ང་རླུང་ལངས་འདུག་ཨ། ད་ལམ་སང་ཁོ་ར་ངས་དཔེ་ཞར་སྐོར་བཤད་ན་ད་ག་ཆགས་འདུག་འོ་པ་གང་ན་སི་ད་སི་ད་སྐྱག་པོ་ཡོད། 腰杆子 འོ་འོ་འོ་དོ་ཡོད་དེ་རེད། 腰杆子 ཟེར། 腰杆子腰杆子 ཟེར། ད་ཅོ་རང་ནས་དེ་ཨ་ཡེ་ལ་དེ་ག་ག་པ་འདུག་ 28岁已婚，带娃，我是阿姨妈了。 不算阿姨。 28岁 ཨ་ཡེ་མགྱོགས་པོ་རེད་ལ། ད་དུང་ལོ་གཉིས་འདུག་ལ། ཨ་ཡེ་ནས་ག་རོ་རེད་ར། རེད་ལ། མི་ནས་སྡུག་རེད་ལས་མེད། རང་སྐད་ཆ་འདི་ལྟ་ཕན་མ་ཆགས། ང་ཁོ་ཚོ་ནས་ཤེས་ཤེས་ལྡན་གི་ད་མི་དེ་ཨ་ཡེ་ནས་ག་རོ་རེད་ཟེར། 准备给你买裤子，量下腰围。 ཨ་ལས་ 裤量。 ཨ་ལས་མི་ཚེ་ཡས་ཅན་འདུག་ཅེས་ཅན་ང་ཡ་གུ་དུ་ཅི་ཡོད་ སྐོར་གཉིས་རྒྱབ་པའི་ཞོགས་པ་འདི་རེད། ག་རེ་དེ་腰གི་尺寸。 སྐྱིལ་དུ་སྐོར་གཉིས་རྒྱབ་ན། ཨ་མ་རེད་མ་རེད། གོས་ཐུང་འདུག་བྱས། གོས་ཐུང་གི་ གོས་ཐུང་སྟབས་གཅིག་རྒྱབ་བྱས་སྐོར་གཉིས་རེད། སྐོར་གཅིག་རེད། གཅིག་སྐོར་གཅིག་རྒྱབ་ན་སྐེད་པའི་སྦོམ་འདུག་རེད་པས། སྐོར་གཉིས་མེད་འགྲོ། ཨ་ནི་རང་སྐེད་པ་དང་གོ་འདི་མཇིང་པའི་སྦོམ་འདུག་ཆ་མ་རེད་བ་ནི། ད་འོང་མ་སོང་། སོ་སོ་སྐེད་པ་ཏིག་ཙི་ཕར་མཇིང་པ་ཏིག་ཙི་སྦོམ་པ། ཡོད་མ་རེད། ང་མཇིང་པ་སྦོམ་ཅིག་མ་འོང་ཅི། མཇིང་པ་སྦོམ་པོ་འདུག་བ། དེ་ཅི་ཡིན་ཏེས་མི་ད་ག་འདུག་བ། མཇིང་པ་སྦོམ་པོ་ཞིག་ར་མ་ཅི། ཡ་ཡོད་མ་རེད། ཁུ་ཆུང་བ། ཁྱེད་རང་ཡག་པོ་མགྱོགས་ཡོད་གུ་ཅི། ཨ་比例 ཡག་པོ་ཞིག་ཡོད་སོ་རོ། ད་མ་རེད། མཇིང་པ་མི་平坦允许 རེད། སོ་སོའི་སྟོན་རྒྱུར། ང་ཚོ་སྐེད་པ་ག་འདྲས་ལྟ་བ་རེད། མིག་རྩེར། མི་ཁུར་ལྟོས་དང་ནི་སྐེ་འདི་མཐོང་རེད། ཡིན་ནས་བྱས་འདི་སྐེད་པ་མཐོང་མེད་ན་བྱས་ནི་ནི། ག་འདྲས་ལྟ་བ་རེད་ཡ། 想象呀。 སྐེད་པ་ལས་想象བྱེད་ཡག་རེད། 可以啊。 ད་སྐེད་པ། ད་ག་འདྲས་བྱས་ན་བྱས་མ་སོང་། ད་སྐེད་པ་དེ། 谢谢谢谢，这些都不重要。 འདི་རེད་པས་སོ་སོ། བུ་མོ་ཚོགས་སུ་རོ་སྟུ་ཟེར་དེ་རེད་པས། གང་ཞིག་ཧ་གོ་གོ་མེད་ད་འདྲེ། བུ་མོ་ཆེ་བའི་ཏོ་མེ་སུ་རོ་སྟུ་ཟེར་དུས་ཙམ་པ་ད་ཏག་ཏག་བསྡད་དེ་བར་ཟེར་བ་ས། བུ་མོ་ཚོགས་སུ་རོ་སྟུ་ཟེར་དུས་ཙམ་པ། ད་比例 དེ་ཡང་སྐེ་སྦོམ་འདུར་དེ་དང་སྐེད་པའི་སྦོམ་འདུར་དེ་ག་འདྲས་སེ་ད་ལྟ་ཚད་བྱས་བར་ཟེར་དེ་ཕལ་ཆེར་ཡིན་སྲིད་འདུག་ད་ང་ཚོ་ཀུན་ནས་ལབ་དགོས། ང་ཚོས་སྐོར་བྲོ་དང་རང་སྐོར་བྲོ་ཡིན་ད། ཚོགས་སུ་རེ་སྟུ་ཟེར་ངས་དེ་གའི་གང་ལོ་ཨང་ཀི་གཉིས་པ་རྒྱབ་ཤོག་ཨ། གལ་སྲིད་ཏོ་མེ་སུ་རེ་སྟུ་ཟེར་ན་ཨང་ཀི་དང་པོ་རྒྱབ་ཤོག་ཨ། ཡ་གཅིག་ལ་ད་ངས་བལྟས་འོང་ངས་བལྟས་འོང་། ང་ཉན་མེད་ང་ དེ་ག་ཡོད་མ་རེད་ཨ། དེ་ག་ཡོད་མ་རེད། རང་ཐེ་གཏོགས་བྱེད་དུས་ཙམ་པ། སྟོད་གོག་ལ་ཡ་公主 སོ་སོ། སྨད་གོག་ལ་ཡ་འདི་十字头 ཟེར་རེད། འདི་གོན་ཅི་བསྡད་ཡོད་པས། འདི་མ་རོ། དངོས་གནས་ཁོ་རེ་འདྲེ་འདྲེ་ལོག་རེད། 牛仔裤 ཆུ་རེ་ལས་རིང་ཙི་གོན་ཡོད། ཆུ་རེ་ལས་རིང་ཟེར་ན་སྐབས་གོ་ཡ་གང་དགོས་ན་ད་མ་རེད། རྐང་པ་མི་དེ་མར་བྱས། ང་ཡར་ལ་གཏོང་རྒྱུ་ད་དེ། འོ་འདྲ་ཡག་པོ་འདུག་ཡང་ལ་འདྲ་ཡང་མི་རབས་ཚ་ཐག་ཆོད་ཤག་མ་རེད་ང་ཡ་མགྱོགས་ཚིག་གིས་ཁོ་ཚོས་འདྲ་ཟེར་འདུག་ཨ།因为རང་གི་དེའི་རྒྱབ་ལོགས་དེ་ཡ་ཚ་དྲག་དབུགས་འདུག་ཨ། དཔེ་ཆ་བཞག་ན་ང་ཚོ་དེ་上下铺དེ་རིང་ཐུང་ང་ཚོ་གང་ག་ཧ་གོ་ར་བ། ང་ཚོ་ཧ་གོ་ར་བ། བྱས་ཙང་། ག་འདྲའི་ཅིག་ལས་ཕག་པ་དང་ག་འདྲའི་ཅིག་རིང་པོ་བཟོས་ཡོད་མེད་ཕ་གིའི་དམིགས་ཚད་དེ་ནས་ལམ་སང་ཁོ་རང་དམིགས་ཚད་རྒྱག་ཐུབ་པ་འདུག་རྒྱབ་ཐུབ་པ། འདི་ཁེ་བ་མ་རེད། ང་དངོས་གནས་གཟུགས་བྱད་ཡག་པོ་ཅིག་མེད། སྦོམ་པོ་མགྱོགས་ཡོད། ཙ་ར། གཟུགས་བྱད་ཡག་པོ་མེད་ན་ས་ལས་ན་བུ་ལན་ལ་ཡ་མོ་ཐལ་སྐད་ཀྱི་པར་རྒྱག་ག་སྐད་རྒྱག་རེད། ག་རེ། བུ་ལན་ལ་ཡ་པར་རྒྱག་ག་སྐད་བཏང་མ་ཟེར་རོ་ར། སུས་ཟེར་རེད། ང་ཚི་ནབ་ཚི་རི་འདུག་སྟེ་ག་བྱས་མི་ཤོ་ངའི་མངའ་རིས་དོ་བ་པ། ས་གཅིག་ལ་འགུལ་སྐྱོད་རྒྱབ་ནས་ངས་ཧ་གོ་ར་ད། རྒྱག་རྩིས་ལ། དེང་གི་སྐོར་ཤོད་ས་མེད་བ་ནི། ཨ་ཙི་དངོས་གནས་འདི་ག་རེ་ཟ་གཟུགས་བྱད་ལས་ཡག་པོ་ལས་མེད། འདྲ་ལས་འདི་མེད་འགུ་ཆུ་ཆུ་ཆུ། ད་འདི་རེད་ཁོ་ཚོས་མ་རེད་ང་ཚོས་ཀུ་ཀུ་མི་དེ་འདྲ་ཟིག་མེད་ཞོག་དེ། སྐྱེས་པ་དུ་བུམ་དུ་ག་གི་ཡོད་མེད་ད་པན་ཆ་ཆ་སྐྱེས་པ་འདི་མེད་ནི་ང་སྐྱེས་པ་བསྟན་བྱ་གར་ཞོག་རེད་ནི། ཨོ། ད་མགོ་ལུས་ཀྱི་ཡང་། ངས་ཧ་གོ་གི། རྗེས་མ་སོ་སོ་ད་ག་རོགས་དྲི་ངས་ཅོར་ཏོ་དེ་ད་དུག་ཤི་ན་མཐོང་པ་ལོབ་ཅིག་ལས་ནས་ལས་ལག་པ་བཏང་བཅུག་ལ་མ་བཅུག་ཅེས། ད་ད་གོ་དོང་གྱོང་རེད་ནི། འོ་ད། ཁོ། ལག་པ་མ་རག་གོང་ནས་ཁོ་ད་ལབ་ཙང་སྙིང་རྗེ་ཕ་ཅོ་སྙིང་རྗེ་ཁ་སི་བུ་བུ་སང་འདི་ཡིན་ཕ་ང་། ཁྱོད་མ་རེད་ཨ་ཡ་ཕུ་ཕུ་གལ་སྲིད་ང་དང་མཉམ་དུ་བསྡད་མཁན་མོ་རང་སོ་དུ་ཡོད་མཁན་འདྲ་རེད་མི་སྲིད། མོ་རང་ལ་སྙིང་རྗེ་ཡག་གི་དུས་ལས་ཁུར་མ་རེད། སྙིང་རྗེ་ད་ཕ་ཅོ་སྙིང་རྗེ་ང་སྙིང་རྗེ་གི་བུ་དེ་སུ་ཡིན་ན། ལས་ངན་པའི་སྡིག་པ་ག་རེ་བསགས་མིན་ན་རང་ག་རོགས་ར་ཆེ། ཡ། ཁྱིམ་སྤྱོད་སྐོར་བཏང་པ་ད་རང་གི། ངས་ག་རེ་བྱེད་དོ་ངས་ག་རེ་བྱེད་དོ། ད་ཁྱིམ་སྤྱོད་སྐོར་བཏང་པ། ཟེར་ཡག་ཆེ་བ་ཆེ་ཞིང་ད་འཕན་པོའི་བུ་མོས་པའི་ཕུ་ལ་བྱམས་པོ་བྱེད་བྱེད་རོ་ད་པའི་བློ་ཐག་བཅད་ཚར་སོང་འཕན་པོའི་བུ་མོས་བྱེད་བྱེད་རོ་བྱེད་ཉན་ཡོད་མ་རེད་ཟེར་ཟེར་འོ་ད། ད་ལྟ་དངོས་གནས་ཟེར་བར་ང་ཚོའི་བོད་ནང་ལོགས་ལ་ལོ་རྒྱུས་རེ་ཞིག་དང་དེ་བཞིན་གྱི་ནང་ལོགས་དཔེ་མང་པོ་བཤད་པ་བྱས་ཙང་ད་འཕན་པོའི་བུ་མོས་བློ་ཐག་བཅད་བཅད་དགའ་པོ་བྱས་ཙང་ད་དངོས་འབྲེལ་དྲང་འབྲེལ་དགའ་པོ་ཟེར་བ་རེད་པ། དངོས་འབྲེལ་དྲང་འབྲེལ་དགའ་པོ་ཟེར་བ་རེད། དེ་འདྲས་བྱས་བྱས་དགའ་པོ་བྱས་ཙང་ད་འཕན་པོའི་བུ་མོས་བེད་དེ་ད་གཞན་དང་མི་འདྲ་ཅིག་གི་བྱམས་པོ་བྱེད་ཡོད་ཟེར་བ་རེད། ད་བྱས་ནས་རང་གིས་བྱེད་ས་མེད་ན། སོ་སོ་རེད་པས་དང་པོ་ཁོ་རང་ནས་ཁོ་ལ་པས་ཁྲིམས་གཅོད་སྟངས་འཛིན་བྱེད་ན་ཨོ། ལག་པ་ལོ་གཅིག་བཏང་ཡ་མ་རང་ལྟོགས་རྒྱུ་རེད་ཁོ། ཨོ་ད་བཤད་ན། ངས་བྱས་ན་འདི་གས་གས་མི་འདུག་འདི་ད་ནི་བུ་དོ་དངོས་གནས་སྤྱི་ཚོགས་ནང་སྤུ་གུ་བུ་དེ་གས་རྐྱང་རང་རྐྱང་བཏང་བྱས་བསྡད་པ་རེད། ངས་སྤུ་གུ་བུ་གཅིག་ཙམ་ཞིག་སྡུག་པོ་འདི་བ་བུ་མོ་དེ་གས་གས་ཁེ་ཁེ་ཟིག་མ་བུ་མོ་དེ་གས་གས་བསམ་འཆར་བོར་མེད་ཟིག་རེད། མ་རེད་སྡུག་པོ་བྱེད་མཁན་ང་ཚོ་སྤུ་གུ་བུ་ང་ཚོ་ཡིན། བུ་རང་གི་དགའ་རོགས་དེ་མ་རེད། ཁྲིམས་གཅོད་བཏང་མཁན་ཡིན་ན་ང་ཚོ་གཏོང་དང་བུ་དེ་མ་བཏང་དང་སྙིང་རྗེ་གི། 因为 ངས་ཁྲིམས་གཅོད་བཏང་ན་ཁོའི་སོ་དེ་རེད་ཧའོ་སོ། བ་ད་པེ་ས་སྙིང་རྗེ་ད་ཚི་མི་མི་རང་དེ་ལས་སོ་བ་ཅོ། ང་ཁྲིམས་གཅོད་བཏང་ན་སི་ངས་ག་རེ་ཧའོ་ས་ཆ་ནས་ལས། སྡུག་མཐོང་པ་འདུག་བ་རང་དགའ་རོགས་སྡུག་མཐོང་པ། ཁྲིམས་གཅོད་བཏང་དང་དེ་འདྲ་ལ་སི་ངས་བང་གོ་འགྲིག་བསྡད་པ་རེད། ནང་མ་རྒྱལ་གྱི་གོ་པང་གོ་དེ་སུ་ཡིན་ན། རེད་མ་རེད་བུ་མོ་དེ་གས་ལབ་དང་རེད་མ་རེད། ནེ་བོ་དེ་འདྲ་མ་རེད་བ། ག་རེ། ནེ་བོ་དེ་འདྲ་མ་རེད་བ། མི། ད་བྱས་ན་ཡང་མིན་སོ་སོ། གཏན་འཁེལ་སྐོར་ཡག་པོ་ཡོད་པའི་ཐག་རེད་གང་ཅིའི་ཐད་ནས་ད་ལྟ་བར་དུ་ད་ལྟ། ཤེས་བྱ་རིག་གནས་ཕར་ཕུལ་བའི། མི་དང་ཨ་འདི་གང་ཅིའི་ཐད་ནས་ཡག་པོ་ཡོད་པའི་ཐག་རེད། གཏན་འཁེལ་རེད་གཏན་འཁེལ་རེད། RIP ལ་ཐོ་ཅེ་ན་ལེ་ ཟེར། དྲའོ་བུ་མ་ཤི་ད་དྲའོ་བུ། ཨ་ལེ་གོ་ཨ་ངས་ཁོ་ཚོ་རྒྱ་སྐྱེད་ཀྱི་ངས་རོགས་པ་བྱས་ཕོ་ཅོ་དེ། ངོ་། ཡོ་ཡོ། ཡོ་ཡོ། ཨ་ནི། ཨོ་ངས་གཏོང་ཧོབ་ད་ཆད་ལ་ཕྱིར་དེའུ་ཕྱིན། ཨ་ནི་སུ་དང་རྒྱག་གི་བཟོ་རེད་མོ་རང་གིས། ཨ་ནི། སྐད་ཆ་ཤོད་ད་ད་སྐད་ཆ་ཤོད་ད་སྐད་ཆ་ཤོད་ད། 漂亮ཚོ་ཐུགས་རྗེ་གནང་ཐུགས་རྗེ་གནང་། འདྲེ་ཡར་ལངས་འདྲེ་གཟུགས་བྱད་བསྟན་དང་འདྲེ་དངོས་གནས་ད་དེ་ངས་བྱ་གི་དོན་དག་མ་རེད་ཤག་སྒོམ་ཁྱོན་ནས་མ་བཙོང་། མེ་བ་ཡིན་ཆོག་མེད་དེ་གཏོང་རེད་ཚོ་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། དེ་ཡར་ལངས་ན་གལ་མི་འདུག་གཟུགས་བྱད་རྒྱགས་པོ་ཡོད་ནའི་འདྲ་སྐམ་པོ་ཡོད་ནའི་འདྲ་གལ་མི་འདུག་དེ་འདྲ་དགའ་པོ་མེད། ཡར་ལངས་འདྲེ་གཟུགས་བྱད་བསྟན་འདྲེ་བྱ་དགའ་པོ་མེད། ད་ངས་མོ་རང་སྡུག་ཅག་རེད་ཟེར་མེད་ད་མོ་རང་ལས་སྙིང་རྗེ་དེ་ད་ཆོབ་རེ་ཞིག་ལངས་དེ་འོ་ར། མི་ཆ་ཚང་ག་རེ་བསམ་གི་ཡིན་ན་བསམ་འདི་སྐད་ཆ་དང་འདྲ་བཤད་བྱེད་གོ་ར། དེ་གལ་མི་འདུག་དེ་ད་དེ་ངའི་དོན་དག་མ་རེད་ཤག 这不是我会干的事情，不好意思。高颧骨适合你这种发型吗？应该是挺适合的。ད་ག་ན་ཡ་ཅི་དམ་ད་འདུག་གཅིག་བྱས་ན་ལེན་པོ་ཡོད་ཀྱི་རེད། དེ་ཚོ་སྤུ་གུ་ཁ་ཤས་འདྲ་ད་སྐབས་ཞེད་སྣང་དང་ཡར་ལངས་ད་ལོ་ནི། ད་ད་ནི་ངས་ཡང་གལ་སྲིད་ཡར་ལངས་ན་ཅི་དེའི་རྗེས་ལ་གལ་སྲིད་སྤུ་གུ་ཅིག་གིས་ང་རྒྱབ་ལོགས་བསྟན་རྒྱབ་ལོགས་བསྟན་ད་ག་རེ་ཅིག་འདྲ་བྱེད་ད་མ་གུ་གུ་ཅིག་ད་ས་འདྲ་ལབ་ན་ཨ་ནི་就是ཡག་པོ་མི་འདུག་ཡག་པོ་མི་འདུག་འདྲ་བྱས་ན་དངོས་གནས་རང་གིས་འདི་བྱེད་མ་རེད། མི་རང་ལ་སྤུ་གུ་རང་ལ་དགའ་ཞེན་བྱེད་ཡོད་ཀྱི་རེད། ཡིན་ནའི་སྤུ་གུ་རང་ལ་བརྩི་བཀུར་བྱེད་མ་རེད། ང་དགོས་ཡ་དེ་འདྲའི་སྤུ་གུ་འདྲ་གི་དགའ་ཞེན་མ་རེད་ཤག་ད་བྱས་ན། 我需要的是尊重。有点难凝噻，对啊，非常的凝视，难凝。你ཧ་གོ་གི་མ་ད་ཚིག་འདྲ་ཁ་ཤས་ཀྱི། 今天的装扮好好看，见了见了。དེ་རིང་腮红ཅིག་བྱུགས་ལ། རང་གི་སོ་ག་རེ་བྱས་པ་རེད་ཟེར། སོ་མདུན་གྱི་དེ་ངས་སྐྱོག་དང་ཨ་ད་ནི་ཁར་ཐུག་བཟོས། 来晚了ཟེར། ཁྱད་པར་མ་རེད། ཁྱད་པར་མ་རེད། 就是ཟེར། 谢谢谢谢，ཐུགས་རྗེ་གནང་ཐུགས་རྗེ་གནང་། 对，就没有必要。གལ་སྲིད་སྤུ་གུ་ཅིག་ན་འདྲ་ཡ་རང་ལངས་ད། དེ་ག་རེ་རང་གཟུགས་བྱད་ལྡན་ད་འདྲ་ཟིག་མ་རེད་པ། ད་སྤྱི་ཚོགས་ཁོ་རེ་སྤྱི་ཚོགས་ཁོ་རེ་མི་ལ་འདྲ་ཟིག་མ་རེད་པ། རང་ཡར་ལངས་ད་སྤུ་གུ་དེ་ཡིན་ན་རང་ཡར་ལངས་ད་རང་སྙིང་རྗེ་པོ་ཨོ་སི་འདུག་ཟིག་མ་རེད། ད་ང་ཚོ་བུ་མོ་ཡིན་ན་ཕྱི་རྣམ་པ་རྒྱབ་ཅིག་ཏུ་འདུག་ག་ད་རང་འཇོན་ཐང་དངོས་གནས་དཔེ་ཆ་བཞག་ན་རྐང་མི་90ཙམ་ཅིག་འཇོན་ཐང་ཡིན་ནའི་ལས་རང་མདོག་ཉེས་པོ་བལྟས་ཙམ་བྱེད་ད། རང་ལ་ཕྱག་ལས་རྒྱབ་རྒྱུ་བསྟན་གྱི་རེད། སྤྱི་ཚོགས་དེའི་སྤུ་གུ་དེ་རྒྱ་གི་སྤུ་གུ་མང་ཆེ་གི་འདྲ་ཕྱག་ལས་རྒྱབ་འདྲ་བྱེད་རེད་པ། ཨ་ཧ་ལམ་མ་སོང་ནས་སྙིང་རྗེ་པོ་ཟེར་དེ་ག་རེ་ང་ཚོ་བུ་མོའི་དོན་དག་ཁ་ཚང་རེད་པས། ཁྱོད་ཚོ་སྤུ་གུ་དེ་གའི་ལས་བྱེད་ཚོ་བྱེད་ད། ཁྱོད་ཚོ་ཡར་པོ་ཏྲ་དང་དེ་གའི་བྱུག་ནུ་བྱུག་ཇེན་ཧྥེ་བྱུག་ནུ་བྱེད་བྱེད་ད། དེ་བུ་སྙིང་རྗེ་པོ་བྱས་ད་ང་ཚོ་བུ་མོའི་དོན་དག་ཁ་ཚང་མ་རེད་ད། 一下人气就掉下去了，I don't care，这有啥？我现在ང་ནི་དངོས་གནས་ང་ད་ནི་མི་1000ཡིན་ནའི་ལས་这ག་རེ་ཕན་ཐོགས་རེད་ནི། I don't care，这有啥？蒙古人吗？哎，不是，我是西藏的，西藏的。人气掉年掉，咋地的嘛掉钱不的？主播，我喜欢你说的太对了，三，再见了，再见了。你不要说我受不了，是哪说的？在那么刚刚他们在那说换人啥啊？来来来，姐姐不要，再见了，再见了，再见了。ངའི་ཆ་དུ་ཟོན་མགྱོགས་རེད་པས། ཡོད་མ་རེད། ང་ད་ལྟ་གདོང་ཁོ་རེ་ང་ཟོན་མྱོང་མེད། 三观很好ཟེར། མ་རེད། དངོས་གནས་དྲ་ཐོག་ག་ལ་ལྟ་འདུག་སྐད་ཆ་ད་དེ་གའི་ཆ་ཚང་ནས་བཤད་ཚར་བ་རེད། གདོང་བསྟན་ཚར་བ་རེད། ཡིན་གཅིག་མིན་གཅིག་གི་འདྲ་བསམ་བློ་བཏང་དགོས་རེད་པ། སྤུ་གུ་ཆུང་ཆུང་འདྲ་ལས་ལྟ་ཉན་ཡོད་རེད་ལ། འདིའི་ཐོག་ལ་དེ་བས་ཀྱང་གི་འདྲ་ད་ལྟ་འདྲ་ལོ་ད་ཁྱེད་ཀྱིས་མ་ཤེས་མགྱོགས་འདྲ་གི་འདུག་གོ་ར། ཨ་ནི་བུ་མོ་དངོས་གནས་ད་ངའི་སེམས་ནས་འདྲ་ད་ལྟ་རིག་གནས་ཆུ་ཚད་ལས་དངོས་གནས་བོད་ཀྱི་སྤྱི་ཚོགས་ནང་ལོགས་ནས་མཐོ་ད་འདྲ་ལོ་རེད། མཐོ་པོ་རེ་ཡིན་པའི་ཁུལ་རེད་རེད་པ། ཞིབ་འཇུག་སློབ་མ་རེ་ཞིག་ལོ་འདྲ་བྱས། གལ་སྲིད་ངས་ལས་འདྲ་ཐད་གཏོང་བྱེད་དུས་ལས་ཡར་ལངས་གཟུགས་བྱད་དང་འདྲ་བསྟན་ཅིག་གྱོང་མེད་ན་ཉན་འདྲ་བྱས་ན་ནི་དངོས་གནས་རིག་གནས་སྦྱང་བྱ་ཆོག་རོགས་རེད། མི་གཞན་པའི་དེ་གས་ཀྱི་ལས་དོག་པོ་རྒྱག་རུབ་ད་རིག་གནས་ས་དེ་སྦྱང་བྱ་ཆོ་ཅན་མི་འདུག་ཆ་ཚང་པོ་ཞིག་གི་འདྲ་རེད་ཤག་ཟིན་གི་རེད་པ། ང་བརྩི་བཀུར་ཅིག་དགོས་འདུག་འདི་འདྲ་ཟིག་མེད་ད། ང་དགེ་ལགས་སུ་ལོབ་ང་ཅིག་བྱས་མ་བྱས་འདྲ་ཟིག་འདྲ་གི་བརྩི་བཀུར་འདི་ཟིག་མེད་ད། ད་ང་མི་ཅིག་རེད་པ། མི་ནག་ཅིག་རེད་པ། ང་བརྩི་འཇོག་ཏོག་ཙམ་བྱས་ན་ཡག་པོ་མི་འདུག་གས། ང་བུ་མོ་ཡིན་ཙང་ང་ཡར་ལངས་ཟེར་འདྲ་ད། ང་ཅིག་གཟུགས་བྱད་བསྟན་ད་ཟེར་ད། ང་འདྲ་ག་མེད། 哦，རེད་རེད་རེད། 西藏哪里的？我是林州的，是 Pemne。 ཨ་ནི་ཨ་ནི་ཨ་ནི་ཨ་ནི། ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་ག་ད། འོ་འདྲ་སི་རེད། ཁོང་ཚོ་བྱས་ཙང་ཁྱེད་རང་ཚོ་ཡག་ཤོས་བྱུང་ན་བུ་མོ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་སོ་བརྩི་བ་བྱས། སོ་སོ་སོ་བརྩི་བཀུར་བྱས། དངོས་གནས་སྤུ་གུ་བུ་མང་པོ་གཅིག་གི་ཁ་ལ་ཉན་མ་རེད། སྤུ་གུ་བུ་མང་པོ་གཅིག་གིས་རང་ཡག་པོ་འདུག་ཟེར་ལབ་ན་རང་ གོ་སླ་པོ་ཡོད་ཙང་རང་ལ་བསྟོད་བསྔགས་གཏོང་གི་ཡོད་རེད། ད་ཁ་ཤས་ཀྱིས་བསྟོད་བསྔགས་གཏོང་དུས་དངོས་གནས་རང་ཡག་མི་ཁོ་རྩེ་གྲས་ཡིན་བྱས་བྱས་བསྟོད་བསྔགས་གཏོང་གི་ཡོད་ར། ཁ་ཤས་ཀྱིས་བསྟོད་བསྔགས་གཏོང་དུས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་མོ་རང་སོ་སོ་ཁེ་རག་འགྲོ་གི་ཡོད་ར། བྱས་ཙང་བསྟོད་བསྔགས་གཏོང་གི་རེད། དཔེ་ཆ་བཞག་ན་རང་གཤིས་ཀ་ཡག་པོ་རྒྱག་འདུག་ཟེར་བྱས་དངོས་གནས་བྱས་ན་མོ་རང་གིས་放草བྱས་འདུག་ཟེར་གྱི་ཡོད་ར། ད་放草ག་ཚོད་བྱས་ནའི་ལས་རླུང་ལྡིང་མི་འདུག་ཟེར་ལབ་བྱས་རང་གཤིས་ཀ་ཡག་པོ་འདུག་ཟེར་གྱི་ཡོད་ར། བྱས་ཙང་ཕྲུ་གུ་ཁ་ཤས་ཀྱི་བསྟོད་བསྔགས་དེ་གས་ང་དགོས་མི་འདུག 模特圈子比普通人乱吧ཟེར། རང་སོ་སོ་ཁུར་ཁུར་འདུག་ད་མི་འདྲ་ག་འདྲ་ལོག་རེད། མི་ཡག་པོ་དང་སྐྱེ་བོ་དམ་པ་འདྲ་ཡིན་ན་ག་པར་ཕྱིན་ནའི་ལས་བསྡད་རེད། རང་གལ་སྲིད་སྐྱོ་ངལ་ལ་ངན་འདྲ་ན་ག་པར་ཕྱིན་ནའི་ལས་རང་ཞབས་འདྲེན་ཞུས་བསྡད་རེད། ཡ་རང་འབུམ་རམས་པ་ཡ་གློག་བརྙན་ཡིན་པས། འབུམ་རམས་ཡ་གློག་བརྙན་མེད། རང་བོད་སྐད་རྒྱབ་ཤེས་ཀྱི་ཡོད་པས། བོད་སྐད་རྒྱབ་ཤེས་ཀྱི་ཡོད། མོ་ད་ལྟ་བོད་སྐད་རྒྱབ་བསྡད་མི་འདུག་ཨ། ནམ་རྒྱུན་སློབ་དེབ་ལྟ་དགའ་པོ་ཡོད་ས། སློབ་དེབ་ལྟ་དགའ་པོ་ཡོད། རང་三观太棒了，希望多一些，你这样的主播真的太棒了ཟེར། ཐུགས་རྗེ་གནང་། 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 ཆེད་ལས་ག་རེ། ཆེད་ལས་管理类རེད། 管理类། ཁྱེད་རང་ཚོ་ད་དུང་བོད་ཡིག་སློབ་དེབ་ཀློག་མཁན་ཡོད་པས། བོད་ཡིག་སློབ་དེབ་ཀློག་མཁན་ནང་ང་ཟླ་བ་གཅིག་ལ་བོད་ཡིག་སློབ་དེབ་གཅིག་ཀློག་ཡག་གི་དེ་འདྲའི་དཔེ་དེབ་ཚོགས་པ་ཞིག་བཟོས་ཡོད། དཔེ་ཚོགས་ཤིག་ངའི་ཚོགས་པའི་ནང་ལོགས་ལ་ཡོད། ཁྱེད་རང་ཚོ་ཚོགས་པའི་ནང་འཛུལ། ངས་ད་རེས་ཟླ་བ་འདི་ནང་དཔེ་དེབ་ག་རེ་ཀློག་ཡག་ཡོད་མེད་ལས་ཚོགས་པའི་ནང་ལོགས་བསྐུར་བཞག་ཡོད། དཔེ་དེབ་དེ་ང་ཚོ་ཟླ་བ་གཅིག་ལ་བོད་ཡིག་སློབ་དེབ་གཅིག་ཀློག་ཨ་ནི་ཐད་གཏོང་ངོས་ནས་འདྲའི་སློབ་དེབ་ཀློག་ཚར་བའི་མྱོང་ཚོར་དང་དེའི་མཉམ་སྤྱོད་དང་འདྲ་བྱེད་མཁན་ཡིན་པ། ཚེས་པ་10ལ། ད་ལྟ་ག་ཚོད་གཏོང་། ད་ལྟ་29རེད་འདུག་ག་ད་ལྟ་དུས་ཚོད་ཡོད་རེད། ཁྱེད་རང་ཚོ་སློབ་དེབ་ལྟ་ཡག་ལ། ཨ་ནི་ང་ཚོ་ཚོགས་པའི་ནང་ལོགས་ལ་འདྲ་ངས་སློབ་དེབ་བསྐུར་ཡོང་གི་རེད་པ། ཨ་ནི་ཚེས་པ་10ལ་དེ་ཐད་གཏོང་བྱེད་ཅིང་ང་རང་སོ་སོ་སློབ་དེབ་དེ་བལྟས་བྱས་ག་འདྲ་བྱེད་ད་བག་ཆགས་ག་འདྲ་བྱུང་ང་དེ་གས་ལས་ངས་མཉམ་སྤྱོད་བྱེད་རེད་ལ། ད་དུང་ང་དང་མཉམ་དུ་ལས་ཀློག་མཁན་འདྲ་ཡོད་རེད་པ། ཁོ་རང་ཚོ་ལ་མཉམ་སྤྱོད་བྱེད་རེད། བྱས་ཙང་ཁྱེད་རང་ཚོ་ཚོགས་པའི་ནང་ལོགས་འཛུལ་གནང་ཤོག་རང་གིས་བོད་ཡིག་བྲིས་ཤེས་ཀྱི་ཡོད་པས། རང་གིས་བྱས་ན། ཚོགས་པའི་ནང་འདྲ་འཛུལ་རེད། ཟླ་ཤེལ་དཔེ་ཚོགས་ཟེར་ཁྱེད་རང་གིས་ཅིག་སོ་ཡ། བྱས་ཙང་ངའི་主页གི་མདུན་ལ་ཡོད། ཟླ་ཤེལ་དཔེ་ཚོགས་ཟེར་ཅིག་མཆོག་ཏུ་སྐམ་ཉེ་ཟིན་འདྲ་བྱས་བྱུང་། 怎么进去？ ངའི་主页མདུན་ལ་མདུན་ལ་ཡོད། 主页མདུན་ལ། ང་ད་ལྟ་ཕྱི་རྒྱལ་ལ་མེད་ད། ཁོ་ན་ཚོ་ང་ཁྱེད་རང་ཚོ་མང་ཆེ་ང་ཕྱི་རྒྱལ་ལ་ཡོད་བསམ་འདྲ། ང་ཕྱི་རྒྱལ་ལ་མེད། ང་ཧྲང་ཧའེ་ལ་ཡོད། ཧྲང་ཧའེ་ལ་ད་ལྟ་ཞིབ་འཇུག་སློབ་མ་ལོ་དེ་ཡོད། 好多都会藏语。 བོད་སྐད་རྒྱབ་ཤེས་རེད་དེ་བྲིས་ཤེས་མ་རེད་ཟེར། ད་དེང་སང་རྒྱབ་མ་ཤེས་མཁན་ལས་ཤེས་ན་འདུག་དེང་སང་། 新闻专业ཡག་པོ་རེད་ཟེར། ཡག་པོ་རེད། ཡག་པོ་རེད། 怎么学？ འདི་སློབ་གྲྭ་རང་ལབ་ཀྱི་རེད། སློབ་ཚན་ཚོ་ད་ལ་རེད། 不要从语法开始学，直接从那个模仿别人说话开始学，不要那个语法的，དེ་གས་ནས་讲的 ཁག་པོ་རྒྱུག་ཅིག་རེད། འདི་རེད། F. I buddy on, I buddy in America. 学前教育ཡག་པོ་རེད། 学前教育ཡག་པོ་རེད། ཁོ་རང་ཚོ་ད་ང་ཐུགས་ཁུར་གནང་ཤག་ཨ། ངས་ཐད་གཏོང་བལྟས་ཏེ་ང་ཐུགས་ཁུར་གནང་འདུག་ཨ། ཁ་ཚ་ཐུགས་ཁུར་གནང་ཤག་ཐུགས་ཁུར་གནང་ཤག་ཨ། ང་ད་དུང་གཟའ་འཁོར་གཅིག་ཙམ་རྗེས་ལ། གཟའ་འཁོར་གཅིག་ཙམ་ཡོད་ན། ཉི་མ་གསུམ་བཞི་རྗེས་ལ་མིན་འགྲོ། ང་བལ་ཡུལ་འགྲོ་མཁན་ཡིན། ཁྱེད་རང་ཚོ་ང་ཚོ་ངས་ཐད་གཏོང་བྱེད་རེད། བྱས་ཙང་ང་དེ་བྱས་ཤོག་ཨ། ཐུགས་ཁུར་གནང་ཤོག་ཨ། བལ་ཡུལ་གྱི་མཆོད་རྟེན་དཀར་པོ་དང་དེ་གས་བྱས་ཙང་ལ་ཐད་གཏོང་བྱས་ཡོང་། འཛམ་གླིང་བུ་མོ་ལྟ་གི་ཡོད་པས། བཏང་མ་ཡིན་ན་ངས་མི་ཁ་ཤས་ཤིག་བཏང་ངོ་ཤེས་སོང་། ཨོ་ཙི་རེད་ཅི། 球星ཁ་ཤས་ཅིག་ག་རེ་ཟ། 赖斯ཟེར་འདྲ་དང་ཡ་མར་ཟེར་དེ། ང་ནམ་རྒྱུན་ཡིན་སེ་ལོ་དང་ནེ་མར་མ་གཏོང་ངོ་ཤེས་མེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོས་ཐུགས་ཁུར་བྱས་པ་ཐུགས་རྗེ་གནང་。欢迎你来到尼泊尔。好的，好的，好的，好的。 ཡིག་ཅིང་ས་ལེ་ས་ལེ་ས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དུང་ལྷག་པར་དུ་བུ་མོ་ཡོད་པའི་སྐུ་ཞིག་ང་ཐུགས་ཁུར་མང་ཙམ་གནང་རོགས། ཕྲུ་གུ་བུ་ན་ནས་འགྲིག་པ། ནས་ལས་བུ་མོ་ཡིན་ན་ཡག་ཤོས་བྱུང་། ང་ཐུགས་ཁུར་གནང་རོགས། ཚོགས་པའི་ནང་འདྲ་འཛུལ་རེད། ཚོགས་པའི་ནང་ལོགས་ལ། ངའི་主页ངའི་པར་དེ་མནན་པ་རེད་པ། 主页གི་འདིའི་རྩ་ཡོད་རེད། ད་ངའི་པར་དེ་ཡོད་ན་དེ་ཡོད་རེད། ས་ཆ་དེ། ང་ད་ལྟ་བལ་ཡུལ་མེད། ང་ད་ལྟ་བལ་ཡུལ་མེད། ང་ད་ལྟ་སློབ་གྲྭའི་ཉལ་ཁང་ནང་ལ་ཡོད། ཐུགས་རྗེ་གནང་། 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 Solitude ལྷ་མོ་ཐུགས་རྗེ་གནང་། ཐུགས་རྗེ་གནང་། 预科班ཡག་པོ་རེད། 预科班ཡག་པོ་རེད། དེ་རིང་ངས་འདི་ཤང་ལས་འདི་ཉོས་མ་རེད་པས། འདྲ་ཞིག་སྤྲད་བྱ་དང་ང་ཁ་ཚབ་ཞེ་ན་ཆི་ལག་རྟགས་ཞེ་ན་ལག་རྟགས་ནས་ལས་འདི་ཉོས་པ་རེད་པ། འདི་བླུགས་ས་སྙིང་རྗེ་པོ་ཞེ་ན་ཞིག་སྤྲད་བྱ། དེ། འདི་ནང་ལོགས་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 བླུགས། ཨོའུ། འདི་ནང་ལོགས་བླུགས། དེ། བླུགས་ས་སྙིང་རྗེ་པོ་ཞིག་སྤྲད་མི་འདུག་ངས་དེ་ག་ཚད་སྤྲད་པ་དེ་དང་ངས་དེ་གོང་ཆུང་ཆུང་སྤྲད་པ་དེ་བླུགས་ས་དང་འདྲ་སྤྲད་བྱས་བྱ། ཡག་པོ་ཞིག་གནང་འདུག་རེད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 ། 姐姐有牙套的时候能刷牙吗？刷牙能呀，而且要刷很多次呀。ཕྱི་རྒྱལ་ལ་འགྲོ་ཡ་手续好办吗？ཡ་ང་འདི་བྱས་པ་རེད། ཐེམ་ཐོ་མེད་པས། ཐེམ་ཐོ་འདི་བྱས་པ་རེད། རྒྱ་ནག་ལ་སྤོས་པ་རེད་པ། འོ་འདིར་བྱ། ནས་ལས་ཐིང་མོ་གཏོང་ཡིན་ནས་ལས་ལྷ་སའི་སྐད་སྙན་མོ་གོ་གི་ས། རེད་དོ་ཨ། རེད་དོ་ཨ། ལྷ་སའི་སྐད་སྙན་མོ་ཞིག་འདུག་ཨ། བལ་ཡུལ་ནས་ང་ཅ་ལག་ཅིག་འཁྱེར་ཡོང་ན་འགྲིག་འདུག་ཨ་ས། འགྲིག་པ་འགྲིག་པ་འགྲིག་པ་འགྲིག་པ། ང་ད་ལྟ་བལ་ཡུལ་ལ་འདྲ་ཅ་ལག་ཡག་པོ་འདྲ་ནི་ངས་ལྟ་དགོས་ཅི་རོགས་བྱའོ། ཁྱེད་རང་ཚོ་བལ་ཡུལ་ནས་ཅ་ལག་དགོས་མཁན་འདྲ་ཡོད་པས། ཡིན་རྒྱུ་ཡིན་ན་ངས་ཐད་གཏོང་ནང་ལོགས་ནས་ཁྱེད་རང་ཚོ་ཉོ་རོགས་བྱའོ། ཨ་མདོའི་སྐད་སྙན་པོ་བཤད་ན་འདུག་ས། ཨ་མདོའི་སྐད་ལ་སྙན་པོ་འདུག་ལྷ་སའི་སྐད་ལ་སྙན་པོ་འདུག་དབུས་གཙང་སྐད་བུ་མོས་དབུས་གཙང་སྐད་རྒྱབ་ན་སྙན་པོ་ཤོས་ཤག་ཙམ་ཆུ་ཉིས་པ་བལ་ཡུལ་ག་འདྲ་འགྲོ་ཉན་པ་ཨེ། བལ་ཡུལ་ནས་ཕྱིན་པ་སྟབས་བདེ་མ་རེད་པས། པ་སེ་ཡོད་པ་ཞོག་འགྲོ་རེད། ངས་ཨར་ཁང་འདི་ཁྱེད་ཚོ་བསྟན་ག་ང་ག་རེ་ལྟ་བྱས་ན་སྙིང་རྗེ་འདུག་ལྟོས་ཨ། ང་སྤྱིར་བཏང་ཚུལ་ཆེ་གདོང་ནག་པོ་མ་རེད་པས། འདྲ་སེར་པོ་འདྲ་སྙིང་རྗེ་འདུག་ཨར་ཁང་སེར་པོ་འདྲ་就是金色的། གལ་སྲིད་ཁྱོད་ཚོ་འདྲ་ང་དང་ཆ་ཆེ་ཆེ་ཤབ་ཙེ་འདྲ་ཡིན་ན་འདྲ་ཉོ་ད་སྙིང་རྗེ་འདུག་ཚུལ་སེར་པོ་འདྲ། 手续 ཨེ་手续 ཁ་པར་ནས་བེའུ་ཁ་ཤས་ཤིག་འཐེན་ད་དང་ཤ། 初一的话适合，越早越好。推荐读研吗？ ཞིབ་འཇུག་སློབ་མ་ཨེ་ལོན་ན་ད་ཡག་པོ་རེད་པ། 推荐 གདེང་འཇོག་བྱས་ཟིན་ན་ལོན་ཨ་ནི་གདེང་འཇོག་བྱས་པ་མ་ལོན་ཕྱིན་ལོ་གཅིག་འཕྲོ་བརླག་མ་རེད་པས། དེ་དེ་ནས་སྙིང་རྗེ་ཞིག་འདུག་ཨ། ག་རེ་སྙིང་རྗེ་འདུག་ཁྱོད་ཚོ་བྱས་ན། སྙིང་རྗེ་ཞིག་འདུག་ཨ། ཕི་ལས་ས་འདུག་ཨེ་ང་ཨེ། ཐིང་དུ་ནང་ལས་སེ་གེ་ཡིན་ན་རྒྱབ་ཤིང་འདུག་ཨེ། ཁྱོད་མ་རེད། དུང་འདིར་ཟོ་ཨ། ཤབ་ཙེ་ནག་པོ་ཡིན་ན་དངོས་གནས་金色 སྙིང་རྗེ་པོ་གྱོ་རེད། Which part of 彭博 are you from? 彭博就县里啊。银色好看，银色低调差不多，金色 དེ་ཚ་དོ་བ་ཕ། དོང་ཤེས་ད་དེ་ཡར་དང་དོ། ལྷ་སའི་སྐད་ཀྱི་ཨ་མདོའི་སྐད་གོ་བ་རེད། ཨེ་ལྷ་སའི་མི་ཁ་ཤས་སྐད་གོ་གོ་ཡི་རེད། ཁ་ཤས་སྐད་གོ་གི་མ། ང་ཡིན་ན་ཁ་ཤས་གོ་གི་ཁ་ཤས་གོ་མི་འདུག་金色衬肤色 རེད་དོ་ཨ། 华西口腔。 金色更耀眼 ངས་ལས་བྱེད་ནས་རེད། 很多人这句，这就特别大，这个就特别大。当当当， ལྷ་སའི་སྐད是像普通话一样吗？ འདྲ་ལོག་རེད་ད། ཆ་ཚང་ལོག་གི་གལ་སྲིད་ལྷ་སའི་སྐད་རྒྱབ་ན་ཡག་པོ་གྱོ་ར། བོད་རིགས་ཆ་ཚང་གི་ཤེས། ང་ཚོ་ད་དཔེ་ཆ་བཞག་ན་ང་ཨེ་འདྲ་དམའ་འབྲིང་སློབ་གྲྭ་འགྲོ་དུས་རྒྱ་ནག་ལ་འགྲོ་དུས་ད་བོད་ཀྱི་ས་ཁུལ་གྱི་སྤུ་གུ་ཆ་ཚང་ཡོད་མ་རེད་པས། ཨ་ནི་ང་ཚོ་ཕར་ཚུར་ལྷ་སའི་སྐད་ད་དེ་གའི་རྒྱབ་ཤེས་མ་ར། ཁ་ཤས་ཀྱིས་ཨ་ནི་ཁ་ཤས་ཀྱིས་ཆབ་མདོའི་སྐད་རྒྱབ། ཁ་ཤས་ཀྱིས་བལ་ཡུལ་འདི་ག་ས་མངའ་རིས་སྐད་རྒྱབ། ཁ་ཤས་ཀྱིས་ནག་ཆུ་སྐད་རྒྱབ་བྱས་ཨ་མ་གོ་བ་རེད་པ། ཨ་ནི་རྒྱ་སྐད་རྒྱབ་ཞོར་འགྲོ་འདུག་བ། བྱས་ཙང་ཁོ་ག་རེ་བྱས་རེད་ཟེར་ན་ང་ཚོ་མཉམ་དུ་ལྷ་སའི་སྐད་ཟེར་དེ་སྦྱང་ཤོག་ཨ་ཟེར་ལབ་བྱས་འདྲ་ལབ་ཉན་ཡོད་མ་ར། ཨ་ནི་སོ་སོའི་ལུང་པའི་སྐད་དེ་རྒྱབ། ཨ་ནི་ང་ཚོ་ཕར་ཚུར་སྐད་བཤད་པ་ད་ག་མ་གོ་བྱས་ཨ་ནི་རྒྱ་སྐད་རྒྱབ་རྒྱུ་ཁེལ་འདུག་བ། འོ་འདུག་སེ་རེད། དེ་ཚོ་ངས་བྱས་ན་ལྷ་སའི་སྐད་སྦྱང་དང་འོ་ནས། ལྷ་སའི་སྐད་སྦྱང་། ཆ་ཚང་གིས་ལྷ་སའི་སྐད་རྒྱབ་ཅིག་དང་ཨ་ནི་ང་ཚོ་ཕར་ཚུར་རྒྱ་སྐད་རྒྱབ་དགོས་ཀྱི་མ་རེད། ཡང་ན་ང་ཁམས་ཚ་རེད། རང་ཞིབ་འཇུག་སློབ་མ་ལོག་བསྡད་ཡོད་པས་ཧོ། ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད། ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད་ཀོ། 宝宝们。隐形牙套 ཡག་པོ་ལྟ་བ་རེད་དེ། ཡིན་ནའི་ལས་འདི་དུས་ཚོད་རིང་པོ་རེད། དུས་ཚོད་རིང་པོ་བྱས། ང་རང་རྩིས་ལུས་ཚ་པོ་མེད་ན་ཨ་ནི་འདི་ཟ་བ་རེད། ལོ་ག་ཚོད་རེད་ས། ང་ལོ་ག་ཚོད་མིན་ཧ་མ་གོ་ཉན་འདྲ་ཡོད་པས་ད་དུང་། ད་དུང་ང་ལོ་ག་ཚོད་ཡིན་མིན་ཧ་མ་གོ་ཉན་འདྲ་ཡོད་པས། 姐姐 ཞིབ་འཇུག་སློབ་མ་འདུག་འདུག་ཧྲི་ཁ་ཆི་ལས་ག་རེད་ས། 管理类 རེད། 管理类。 ངའི་弹幕 འདི་ཏོག་ཙམ་གོ་བ་ཡོད་འདྲ་རེད་པས། ཁྱོད་ཚོས། ངས་སྐད་བཤད་ཚབ་ད་ག་ཏོག་ཙམ་ནུས་མི་འདུག་ཁྱོད་ཚོས་དེ་གོ་མི་འདུག་དེ་ཆ་ཕྱི་རྒྱལ་མི་རེད། ད་མི་སོ་སོ་དོ་ཨ་ཉེ་ག་ན་ཡོད་ན་ག་བ་ཡོད་ན་བསྡད་ཡོད་ཀྱི་རེད། ང་ཚོ་ལས་རོགས་པ་རེད་མི་ཤེས། ཉིན་ལྟར་རེ་ཞིག་ག་བ་བསྡད་ཡོད་གར་ཕྱིན་ཡོད་འདྲ་མ་རེད། དེ་ཧོབ་ད་ག་ལ་འདྲ་ད་འདྲ་ཅིག་མེད་པས། འུ་ཤིང་ཀུ་ཅིང་ཕྱི་ལོགས་མ་གཏོགས་ས་ག་འགྲོ་ས་འདྲ་མི་ཤེས། ནམ་རྟག་པར་ག་བ་ཡོད་མེད་ད་འདྲ་རྒྱུས་ཁུར་མེད། དངོས་གནས་མེད། 24，Yes, you are correct. 项链推荐一下，每次戴的项链都特别好看，推荐了，推荐了。 འདི་རེད། 美的同款 ཚོད་ལ་淘宝 美的同款。 རྗེས་མ་ཞིབ་འཇུག་སློབ་མ་དང་ཞིབ་འཇུག་སློབ་མ་ཞིབ་ག་འདྲ་ལོག་རེད། 考公 是 ག་རེ་ཟེར། 考公 གི་བོད་སྐད་ང་ཧོབ་ད་བརྗེད་སོང་། ག་རེ་ལོག་རེད། 考公 བོད་སྐད་ལ། གཞུང་ཞབས་པའི་འདི་རེད་པ། གཞུང་ཞབས་པའི་འདི་ཡིག་ཚད། སྤྱིར་བཏང་བྱས་ན་ད་ཉན་མེད། 美女这个大得很 ཟེར་ན་ག་རེ་ཟེར་དགོས་རེད། ག་རེ་大得很 ག་རེ་ཆེན་པོ་འདུག་ལོ་24། ལོ་24། དེ་སྙིང་རྗེ་པོ་ཞིག་འདུག་དེ་དཀྱིལ་དེ་ཨ་ནི་ལ་འདྲ་བྱས་ཚུལ་ལ། དེ་ནས་ཡང་འོ་དེ་འདྲ་བྱས། ད་དུང་དེ་ད་ག་ཚོད་བྱས་ན་སྙིང་རྗེ་མོ་འདུག་说的啥听不懂，那正常。大学是专科吗？哎。 ཁྱོད་མ་རེད་ད་ཤུགས་རྒྱོབ། 考编制吗？姐姐应该不会考啊。我现在不是那个啊， ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་ལས་སུ་ད་འདི་研究生第二年。 ང་ཆེད་ལས་ཨིན་ཇི་མ་རེད་པ། ང་སོ་སོས་སྦྱང་རྒྱུ་རེད། ཁྱེད་རང་ཚོ་ངའི་ཚོགས་པའི་ནང་འཛུལ་ཤོག་གལ་སྲིད་ཨིན་ཇི་སྦྱང་སྙིང་དང་འདྲ་གི་འདོད་ན་ངའི་ཚོགས་པའི་ནང་འཛུལ་ཤོག་ཨ་ནི། གཞན་པའི་གལ་བ་མ་རེད། 考研英语难吗？难。研究生是怎么赚钱？哎，拍照啊，兼职啊，家教呀，这种都可以。事业单位嘛，也不考吧，也不考吧。 ཁོ་ཚོ་ངའི་མིག་པོ་དེ་ང་ལེན་པ་རེ་ཞིག་འདུག་ག་དེ་རིང་ངས་ཏིག་ཙམ་ཐུབ་རུ་བཏང་བས། མིག་པོ་དེ་ལེན་པ་རེ་ཞིག་འདུག་ག་མིག་པོ་དེ་འདུག་ཁར་ཐུག་བྲིས་ན་ལེན་པོ་ཡོད་ན། འདྲས། འདྲས་བྲིས་ན་ལེན་པོ་ཡོད་ན་ན་མ་ཏོག་ཙམ་མ་མ་ཙམ་བྱས་ན་ལེན་པོ་ཡོད་ན། 好看好看 རེད་དོ། དེ་རིང་མིག་ཧོབ་ཏོ་ལ་མིག་པོ་ཧོབ་ཏོ་བམ་པོ་རྒྱོབ་ཅིག་བྲིས་ནས་འདུག་ག་རེ་ན། 发现还挺好看的是。那准备考什么？不考，我就不考。我真的，我可能找工作我都不会找。 Justin Bieber 前女友 Selena Gomez, who says you're not perfect? ད་ཉེ་དར་བ། Who says you're not worth it? Who says you're the only one that's hurting? Trust me, that's the price of beauty. 好的选择。 མི་འདི་འདུག་ཨ། མི་ག་ཚོད་རེད། 357འདུག་ཨ། འདི་ཞིག་ལྟོས་དང་། དེ་ནས་ཡང་རྩིས་རྒྱབ། འདུག་སེ་ཕར་གཡས་ལ་རེད་པ། འདུག་སེ་ཕར་གཡོན་ལ་བྱས་རྩིས་ཤིག་རྒྱབ་བྱས། སོ་ཨང་ཀི་དྲུག་པོ་མེད་པས། འོག་གི་ཨང་ཀི་དྲུག་པོ་དེ་རུལ་དང་རུལ་མི་འདུག་ལྟོས་དང་། འདུག་རྩིས་རྒྱབ་བྱས། གཅིག་གཉིས་གསུམ་བཞི་ལྔ་དྲུག་སོ་ཨང་ཀི་དྲུག་པོ་དེ་རུལ་དང་རུལ་མི་འདུག་ལྟོས་དང་། ལས་ཀ་མ་བཙལ་ན་ཨང་ཁ་ཆེ་ངས་མ་བཙལ། ཨ་མས་ལས་ཀ་མ་བཙལ་ནས་ནི་ཤི་བས་ན་མ་ཡོང་ཨ་བསྡད་བསྡད་རྒྱུ་མ་རེད་པས། ལས་ཀ་མ་བཙལ་ངས་འདི་ཆོག་ཏོག་རེད་མ། 共康和常州哪个好一点？两个 vibe 都不一样吧。我感觉常州。师范生的话，建议考研吧，我觉得。 རུལ་ལ་ས། རེད་དོ། ཨང་ཀི་དྲུག་པོ་དེ་རེད་དོ། ག་རེ་ཟེར་ན་འདི། འདི་མ་རེད་པས། དེ་རྒྱབ་ཡ་དེ། དེ་རྒྱབ་ཡ་དེ་ར། བྱས་ཙང་ང་ཡོད་མ་དེ་ལ་ངས་དེ་ད་བཀོག་ཚར་བ་རེད། 确实 རུལ་ལ་རུལ་ལ་ལབ་ད་ཁྱོད་ཚོ་བཤད་ན་འདུག 那不父母说啥吗？如果说啥的话，我还会这么干吗？支持吗？哎，我的也 རུལ་ལ་ཨེ། 支持 སོང་བ་མ་རེད་ད། ཨང་ཀི་དྲུག་པོ་དེ། 我的两边都 རུལ་ལ་ས། འདུག་བྱས་ཨང་ཀི་དྲུག་པོ་བརྩི་རྒྱུ་ལ་དེ་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་ང་ད། ང་དྲུག་དྲུག་གི་སྐོར་དེ། བྱས་ཙང་སོ་སྨན་ཉོ་མཁན་ཡོད་ན་ངའི་ཊིག་ཊོག་ནང་ལོགས་སོ་སྨན་ཅིག་ཡོད་དེ་སོ་རུལ་ཡག་དང་དེ་གས་ལ་ཁྱད་པར་ཏོག་ཙམ་འདུག་ངས་ཨིན་ཇིའི་དྲུག་མ་རེད། ད་ང་སོ་འདྲ་བཟོས་ཚར་བ་སོ་རུལ་ཡག་དང་དེ་གས་སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད་ས། ཨིན་ཇི་སོ་སྨན་དང་དེ་གས་ཡིན་གཅིག་མིན་གཅིག་ཡག་པོ་བེད་སྤྱོད་བཏང་ས་ར། ངས་ད་ལྟ་ངའི་ཊིག་ཊོག་ནང་ལོགས་སོ་སྨན་ཅིག་ཡོད་དེ་བེད་སྤྱོད་གཏོང་གི་འདི་ཡག་པོ་རེད་ཞིག་འདུག་སོ་སྨན་འདི་རེད་ཤག་འདི་ཡག་པོ་རེད་ཞིག་འདུག་ཁྱེད་རང་ཚོ་སོ་སྨན་ཉོ་མཁན་ཡོད་ན་འདི་ཉོས་ད། ད་ག་ཚང་ངས་ལས་གདེང་འཇོག་བྱེད་དགོས་ད། འདི་ང་རང་སོ་སོའི་ཐོན་རྫས་དང་འདྲ་མ་རེད། ང་རང་འདི་བེད་སྤྱོད་བཏང་བྱས་ཡག་པོ་རེད་ཞིག་འདུག 暂时没有绿吗？快来。我的上下都绿了噻。ད་བུ་ག་ཡོད་ལ་དངོས་གནས་རུལ་བཞག་ན་བུ་ད་འདི་ན་གི་ནི་མི་འདུག་ད་ག་འདྲ་ག་འདྲ་གོང་ལས་ཆུང་ཆུང་རེད་ཤག་དངོས་གནས་གལ་སྲིད་རུལ་ན་ལམ་སང་བུ་ག་རྒྱུགས་ཤིག་ཤེས་འདི་རྗེས་མ་སྡུག་རུ་སྡུག་རུ་འགྲོ་རེད། ད་འདི་བུ་ག་ཕྱིན་ན་འདིར་བཞག་གོང་ལས་ཆུང་ཆུང་བྱས་སྟབས་བདེ་པོ་བྱས་ན་འདུག་རྐང་བཅུ་ཙམ་ན་ཚ་གི་ཨ་ནི་གོང་ལས་ཆུང་ཆུང་བཞག་སོ་གཅིག་ལ་ག་ཚོད་རེད་ད། 100་དང་200་མ་ཟིན་ཙམ་ཞིག་མིན་འགྲོ། རང་སོ་དེ་ག་ཆ་ཚང་རུལ་ན་ཆ་ཚང་བུ་ཆགས་པ་རེད། 是细眉吗姐？我这个算粗的还是算细的？两个好的要都有一点点绿了，还能矫正吗？能，能矫正，能矫正。干脆绿了噻，里面两边都绿了。哎呦喂，我对象都绿了，还特别疼噻。你根管治疗 བྱེད་རྒྱུ་གི་རེད། ཡང་མིན་ན། ཡང་མིན་ན་སོ་བཀོག་དགོས་ཀྱི་རེད། ད་བཀོག་དགོས་ད་ཁྱི་མ། ད་ཀྲུང་བུ་ཡ་ཞིག་ད་རེད་བུ་ཡ། ད་ཨོ་སི་རུལ་དོ་ཨ་ཁྱི་ན་ཚོ་ལས། 这两边拔了会不会脸小一点？哎，会会会，智齿拔起来，ཆུང་འགྲོ་གི་གདོང་ཧོར་སྐམ་འགྲོ་གི། ང་ནི་བཀོག་བཞག་ས་འོ་དོ་བ་ལས་དངོས་གནས་ང་ལས་བ་བཞག་ལས། ང་ཚོ་གུང་སེང་བཞག་ཚར་བ་རེད། སྤྱི་ཟླ་5་པ་ནས་བཞག་ཚར་བ་རེད། 5月份就放了，5月份就放了。我10个左右绿了，正在疼，我的绿了都已经拔了呀，我10个左右绿了，现在阿莫，ཨ་ནི་འདི་ད་བུ་ཡ་ཆགས་རྒྱུ་ཨ་དངོས་གནས། འདི་དངོས་གནས་ད་ལྟ་འདི་ཕྱིར་ད་སྡུག་པོ་མྱོང་ད་ངའི་སེམས་འདྲ་འདྲ་བུ་ཡ་མ་བྱས་ཀྱང་བཀོག་རྒྱུ་གི་རྗེས་མ་སྟབས་འདི་སོ་རྫུན་མ་འདྲ་ཀྲུང་བྱེད་འོར་ད། སོ་རྫུན་མ་འདྲ་ཀྲུང་བྱ་འདྲ། དེ་ད་དེ་ཅི། གལ་སྲིད་རང་ད་ལྟ་རུལ་ན་བུ་ག་རྒྱུ་ད་ཁེ་ཁེ་ཡོད་མ་རེད་པ། ངའི་སེམས་འདྲ་འདྲ་པད་དུ་རུལ་རུལ་བ་སྒུག་སྡོད་ད་ཨ་ནི་སོ་སྐོར་པད་པི་ཡ་འདྲ་ཤག་主播最近干哈呢？待着呢，也可以连八个吗？在等你，真的吗？放假了，你怎么没回去？因为我要去培育，我要去培育。ང་སོ་བསྟན་ཚར་ཟིན་པ། 但我现在要去培育。རུལ་到根了又完了。美女今天妆很舒服，再见了，再见了。ངས་腮红འདི་བྱུག་ད། ངས་ད་ལྟ་ཏོག་ཙམ་བྱུག་ཨ། ངས་ཁྱོད་ཚོ་ཏོག་ཙམ་བྱའོ། ད་གོ་ཨ་ཁྱོད་ཚོ་དངོས་གནས་ཆབ་ས་མི་འདྲ་ལ་གི་གི་ཅི། འོ་ད་བོ་ཡེ་བ་ལ་ཨེ་རེད་དོ་ཨ། ཚུལ་བཞིན་འདྲ་རེད་དེ། 戴牙套多久了呀？难受吗？才ཟླ་བ་གཉིས། ཟླ་བ་གཉིས་ད། Where's my brush? 下牙绿了加一边有智齿的话，智齿必须得拔吗？不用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 拔，智齿不用拔。智齿ན་གི་ནོ་མི་ཤེས་ན་ཚོ་བ་གོ་བ་གོ་གི་མ་རེད། 腮红不好不开建模啊，只要有腮子的都可以用，只要有那个的。牙缝有点大的话戴呗。གལ་སྲིད་རང་牙缝大ཅིག་དངོས་གནས་སོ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 ་གདེང་ཚོད་གདེང་ཚོད་བཟོ་རེད་ད་སེམས་ཤུགས་བཅད་མེད་པ་བྱས་ཏག་ཏག་གད་མོ་ཤོར་དུས་ངོ་རྒྱ་བོ་ཚ་ཆེ། ཉིན་དེ་ཨ་རེ་ཟླ་བ་གསུམ་ཕྱིན་མ་རེད་པས། དེ་ཏོག་ཙམ་ཡར་ཕྱིན་པ་རེད། ཡིན་ནའི་ང་ཨ་ འདི་ལྟོ། བེད་སྤྱོད་བཏང་ད་ཁུར་ཐུག་ཅིག་ང་ནམ་རྒྱུན་ཡིན་ངའི་སྐྲ་འདྲ་རེད། སུ་ལུ་ཡིན་ནའི་སུ་ལི་ལས་ཡིན་ཆོག་གི་རེད་ལ། ཧྥ་མོ་བེད་སྤྱོད་བཏང་ན་ཁུར་ཐུག་ཅིག་འདུག་ཨ། ཧྥ་མོ་དེ་བེད་སྤྱོད་མ་བཏང་ན་འདིར་ཤ་སུ་ལུ་གཞན་དག་འདྲ་མེད། དེ་བྱས་ཧྥ་མོ་དེ་བེད་སྤྱོད་བཏང་ན་ཁུར་ཐུག་ཅིག་འཇམ་པོ་ཅིག་རེད། ན་དང་། 皮肤རྦད་དེ་འདྲ་ཐང་། ཨོ་ཡ། ཏོག་ཙམ་པར་རྒྱོབ་ད་ན། ཏོག་ཙམ་པར་རྒྱོབ། ཏོག་ཙམ་པར་ཅིག་རྒྱོབ་ད། ཏང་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 ། སྙིང་རྗེ་པོ་འདུག་ཨ། ས་འོང་དེ། དེ་བྱས་ངས་རྩ་ན་ལི་འོ་རྩ་སློབ་གྲྭའི་ཉལ་ཁང་ནང་ལོགས་ལ། པོམ་པོམ། ཆུ་ཚོད་ག་ཚོད་འདུག་ཆུ་ཚོད་12ཟིན་འགྲོ། པོ་ཞིག་བཟོ་སྙིང་འདོད་གང་འདྲ་སོང་། དེང་སང་ཧྥ་ནི་ཁ་ཤས་ཡང་མིན་ན་མཐུག་པོ་མཐུག་པོ་མཐུག་པོ་བྱས། ཡང་མིན་ན་སྲབ་པོ་ཡིན་ན། ལབ་ནས་ལས་这个就是题目。我说什么，这个就是题目，没有什么跑题。定题的、命题的是我自己。对。老外呢，ད་ཧ་གོ་མེད་ད། ད་ཅིག་ཉལ་རེ་བྱས་ཏེ་མེད་རོ་ཉལ་ན་ལ་ཆུ་ཚོད་12རེད་དོ། ཡག་པོ་རེད་སོ། ང་ཧྥིན་ཏི་ཨོན་འདྲ་བྱུ་བ་དགའ་པོ་ཁོང་ཚོ་སྲབ་པོ་ཅིག་གི། ད་དུ་ད་ད་དུ་འདྲ་ཆ་ཚང་མཐོང་གི་རེད། པི་ཅ་ཆང་རྩ་དག་དེ་གའི་ཆ་ཚང་མཐོང་གི་རེད། གཞན་ཁ་ཤས་ཀྱིས་པ་ཏྲ་མཐུག་པོ་ཅིག་བྱུག་ཨ་ནི་འདི་ཨུ་གུང་དང་འདྲ་ད་དོང་གི་འདྲ་མེད་པའི་ཨུ་གུང་ཆུང་ཆུང་འདྲ་ལས་མ་མཐོང་ཡ་འདྲ་སྐབས་ཅིག་བྱིང་ལོ་འདྲ་ལོག་རེད། གདོང་པ་གོན་རྒྱུ་ཟིན་འདྲ་ཅིག་ང་འདྲ་དགའ་པོ་ཞིག་རང་མེད། བྱས་ཙང་ཁྱེད་རང་ཚོ་རྗེས་མ་ངས་ཧྥིན་ཏི་ཡག་པོ་འདྲ་མཐོང་ན་ངས་གདེང་འཇོག་བྱེད། 你们可以买，如果喜欢那种ངའི་效果འདྲ་དགའ་པོ་ཡོད་ན་སྲབ་པོ་འདྲ། ང་སྲབ་པོ་འདྲ་མི་ཤེས། ང་དངོས་གནས་སྐོར་དེ་ཧྥིན་ཏི་ཡ་མཐུག་པོ་དེ་དངོས་གནས་བརྗེད་ཡོང་མ་སོང་། ང་ཡང་ན་ཧྥིན་ཏི་ཡ་སྲབ་པོ་ཅིག་བྱུག་ཡང་ན་ཧྥིན་ཏི་ཡ་མ་བྱུག་བྱས། གལ་སྲིད་ང་ཧྥིན་ཏི་ཡ་མཐུག་པོ་ཅིག་སྤྲད་ན་ང་དངོས་གནས་ཕྱུག་པོ་ཁུར་མི་འདུག་བདེ་པོ་ཅི་ཡང་མི་འདུག་དེ་འདྲ་བྱས་ནས་ལས་དེ། དེ་དག་ཡག་པོ་ཡོང་མི་འདུག་主题是牙rུས་ལ་མ་ཨེ། ད་རྦད་དེ་རུས་ཡ་ད་དེ་ག་ལ་ནང་ནས་ཡག་པོ་མེད་ད། ལོག་ཙེ་རེད་ད་ལོ་24རེད། 24། དེ་ཤ་འོ་ཙི་རང་ཚ་པོ་ཞིག་མི་འདུག་འདུག་སྟེ་ན་ད་དངོས་གནས། དེ་ག་རེ་ག་འདྲ་ལོག་རེད། ད་བྱུག་བཞག་བསམ་བསམ་ཞིག་འདུག་ཨ། ཡིན་ནའི་ལས་འདྲ་མཐུག་པོ་འདྲ་བྱུག་བཞག་བསམ་བསམ་ཞིག་འདུག་ཨ་ཡང་། མ་རེད་མ་རེད། ཤ་ཚ་གལ་སྲིད་རང་ཤ་ཚ་ཡག་པོ་བྱས་མེད་ན་དེ་བས་ཀྱང་གི་མཐུག་པོ་འདྲ་བྱུག་གི་ཡོད་མ་རེད། དེ་ཁྱེད་རང་གི་ལབ་སྟངས་ནོར་བ་རེད། ཁྱེད་རང་གི་འདྲ་ཟེར་ར། ད་དེ་མི་ཚོ་ཤ་ཚ་ཡག་པོ་མེད་ཙང་རེད། བྱས་ཙང་གཞི་ནས་མཐུག་པོ་དེ་བྱུག་གི་ཡོད་རེད་ཟེར་ར། དེ་ངས་འདྲ་ཤ་ཚ་སྡུག་པོ་འདྲ་ལས་མཐོང་ཆུང་དང་འདྲ་མེད། དངོས་གནས་ཤ་ཚ་སྡུག་པོ་ཡིན་ན་ལས་འདི་བྱ་བ་རེད། སྙིང་ལ་སྤྲོ་བ་བྱ་བྱས་དེ་ནས་粉底也བྱུག་ཡོད་རེད། རང་གལ་སྲིད་མཐུག་པོ་འདྲ་བྱུང་ན་ཤ་ཚ་སྡུག་པོ་འདི་ལས་སྡུག་པོ་བ་རེད། དངོས་གནས་དོ་བ་སྤུ་ལག་ནས་འགྱོ་ཟིན་འདྲ་འདྲ་ཅིག་མེད་པས། བྱས་ཙང་འདི་ངས་ཧ་གོ་ཡོད། ངའི་ཕྱོགས་ལས་ཤ་ཚ་ཡག་པོ་མེད་འགྱོ་འདྲ་བ་རེད། ང་རང་སོ་སོ་ཤ་ཚ་ཡག་པོ་བལྟས་ཟོས་པ་ད་ག་ཡིན་འགྱོ་བྱས་བྱས་འདྲ་གབ་བྱས་མེད་འདྲ་ཟིན་མེད་ད། ཤ་ཚ་སྡུག་པོ་ཡིན་ན་དེ་བས་ཀྱང་གི་བ་སྐྲ་སྤུ་འདྲ་བྱུག་རེད། སྐྲ་སྤུ་བྱས་ཡིན་ནའི་ལས་སྤྲོ་བ་བྱ་ལས་ཡིན་འགྱོ་འདྲ་འདྲ་བྱུག་རེད། དངོས་གནས། མི་ནོ་བ། དེ་རེད། དེ། པར་རྒྱབ་ན་ཁྱོད་ཚོ་པར་རྒྱབ་ན། 涂厚了会闷的哦。ད་དུང་འདྲ་ཟོས་ནས་འདུག་ལྟ་དུས་མེད་པས། འདྲ་ཨུ་ཁུང་དང་འདྲ་བལྟས་ཟིན་རྒྱུ་འདྲ་སྙིང་རྗེ་བ་རུ་ན་ཚོ་དངོས་གནས་ཧོར་ཟོས་ནས་འདུག་དུས། དོ་བ་ནས་གལ་སྲིད་རང་གི་མཐུག་པོ་བྱས་ན་就是连那个脸上一般那个毛孔你都遮住了的话，那是非常不自然的。我还是需要涂粉底，我现在涂粉的话可能会更好看一点。我觉得涂粉底的话均匀肤色起来。一般几点睡？Oh my god！昨天3点睡的，昨天第开始啊，泡沫第一个台东的姐。好的好的，来，我拍个照，来来来，第四号འདི་རུ་འདུག་ག་ལ། ངས་ཁྱེད་རང་ཅིག་ལོ་གོ་ཡང་ཚུལ་ཤིག་ཏག་ཏག་མ་བསྡད་ཤིང་ཆོག་མ་རེད། Medium olive། ཨང་ཀི་མེད་པ་འདྲ་ཨིན་ཇི་མི་འདུག་འདི། ཨང་ཀི་དགུ་པ། ཨང་ཀི་དགུ་པ་ཡིན་པ་འདྲ། ངས་འདུག་ཅག་དགོང་ཁ་ཕེབས་བར་དང་། འདྲ་མ་རེད། ཨོ། ཁོ་ཚོ་དེ་བལྟས་ཀྱང་དངོས་གནས་འོར་ང་ནི་པའི་ཐོམ་ཞིག་གོ་ལས་ནང་ཞིག་བལྟས་འདུག་བལྟས་ཚར་དང་། ཆ་ཚང་ལོག་གི་མང་པོ་མང་ལུང་མེད་པས། ད་སུ་འདྲི་བ་རེད། སུ་ག་འདྲ་བྱས་པ་རེད། ད་ག་འདྲ་རེད་ས་ཞིག་མེད་པས། 女人洗漱化妆大概花费多少 ས། 大概花费，哎，你花多少我们就花多少。རང་ནང་བཞིན་རང་洗漱དང་化妆དང་འདྲ་ལ་སྐར་མ་བཅད་བེད་སྤྱོད་གཏོང་མི་འདུག་བ། ང་ཚོ་ཡང་འདྲ་མེད། ང་ཚོ་ཕྱི་ལོགས་ཕྱིན་པ་དང་སོ་སོ་སྙིང་རྗེ་པོ་བྱས་མི་ལས་མཐོང་ཡ་དགའ་པོ་བ་རེད་པ། བྱས་ཙང་མི་ལས་མཐོང་དུས་ལས་སྐྱིད་པོ་བ་ར། བྱས་ཙང་བེད་སྤྱོད་དུས་ཚོད་འདི་བྱེད་ཀྱི་ཡོད། 花时间 བྱེད་ཀྱི་ཡོད། ཆུ་ཚོད་2་ཡིན་ནའི་འདྲ་3་ཡིན་ནའི་འདྲ་འདི་ང་ཚོ་སོ་སོའི་འདི་རེད། སོ་སོའི་རང་དབང་རེད་རེད་བ། ཁ་ཤས་ཀྱིས་ད་དུང་བུ་མོ་ཟེར་ཡ་དེ་མཛེས་བཟོ་ཞིག་དུས་དུས་ཚོད་གཞན་དག་སྐོར་བེད་སྤྱོད་གཏོང་གི་ཟེར་འདྲ་ལ་ཁྱོད་ལྟ་དུས་སྙིང་རྗེ་པོ་མ་རེད་པས། ཁྱོད་ཁེ་བཟང་རག་ཡོད་མ་རེད་པས། ད་དུང་ཚུར་བུ་མོ་ཆ་ལས་རྒྱུག་རྒྱུག་བུ་མོ་གཉིས་ལ་བྱེད་སོ་རེ་བྱེད་སོ་སོ་ལྟ་དུས་སྐྱིད་པོ་རེད་བ། སོ་སོ་མོ་ཁོང་ཚོ་སྤུ་གུ་དེ་གས་ནི་བཞིན་གྲོས་ལུགས་པོ་སྐྱོང་མ་ཡང་ཉན་བྱས་བསྡད་བྱས་བསྡད་ན་ཡག་པོ་མེད་པ། ད་ནི་བྱེད་སོ་བྱས་པ་རྒྱ་རིགས་ཀྱི་རེད། བྱེད་སོ་མ་བྱས་ད་ནི་ཡང་བུ་མོ་མདོག་ཉེས་པོ་འདུག་ཟེར་རེད། ག་རེ་ཆོག་རེད་ནི། 谢谢谢谢谢谢。不是，我想了解一下，大概这每个女生都不一样啊。བུ་མོ་ཁ་ཤས་སྐར་མ་2་ནང་ལོགས་ཚུད་ཡོད་རེད། བུ་མོ་ཁ་ཤས་སྙིང་རྗེ་ཡང་ཟིན་མ་དང་འདྲ་ག་ཉེ་ཡིན་ན་ཡང་ཆུ་ཚོད་2་ཙམ་འགོར་རེད། ཡང་ན་རང་མི་གཅིག་ཁབ་ཙམ་རེད་པས་སོང་། སང་དེ་ཡག་པོ་རེད་འདུག་དེ་ལག་པའི་ཁ་ཐུག་ལེ་མི་འདུག་ལེས་ནས་རེད་པས་ས་ལེས་ཕེམ་ནས་རེད། 姐姐美瞳有推荐的吗？有一个སྙིང་རྗེ་པོ་ཞེ་ན་འདུག་ཡིན་ནའི་ལས། Oh my god ད། རང་གི་ང་美瞳私信ཟེར་ཞིག་བསྐུར་ཞིག་ད་ངས་རང་གི་སྙིང་རྗེ་པོ་ཞེ་ན་ཞིག་འདུག་ང་པར་ཡོད་བསམ་ཞིག་འདུག་ངའི་美瞳བཏང་ཡག་གི་པར་འདྲ། ངས་བསྟན་གོ་བསྟན་གོ་ངས་ཧ་གོ་སོང་། མ་རེད་མ་རེད། ངའི་抖音འདི་གད་མོ་ཤོར་བྱས་བསྟན་རྒྱུ་ཞིག་མེད་པས། གད་མོ་ཤོར་བྱས་འདུག་སེ་པར་རྒྱབ་རྒྱུ་ཞིག་མེད་པས། འོ་འདི་ན་美瞳དེ་སྙིང་རྗེ་པོ་ཞེ་ན་འདུག་ངས་རང་私信བསྐུར་ཡོང་གོ་ཨ། 美瞳དེ་ག་ནས་ཉོས་མེད། 小康生活大概要多少钱？ ད་དེ་སོ་སོ་ལྟ་རྒྱུ་རེད། འདི་གླ་ལ་ག་རེ་སྒོར་མོ་3000བྱས་རྗེས་ལས་གླ་སྒོར་མོ་3000བྱས་2000ཙམ་བྱས་རྗེས་ལས་སྙིང་རྗེ་འཚོ་བ་ཡག་པོ་བྱས་སྐྱེལ་ཐུབ་ངེས་འོ་རེད་ལ། ཁ་ཤས་ ཟླ་བ་གཅིག་ལ་ཁྲི་10་ཙམ་ཨེ་འདྲ་བྱས་བྱས་ཁྲི་10་20་ཡིན་ནའི་ལས་སྙིང་རྗེ་འཚོ་བ་ཡག་པོ་བྱས་སྐྱེལ་མ་ཐུབ་བྱས་ཕ་གིར་ཅིག་སྐོམ་པ་མགྱོགས་པོ་བྱས་བསྡད་མཁན་འདྲ་ལོ་རེད། སོ་སོའི་འཚོ་བ་ག་འདྲས་སྐྱེལ་མྱོང་ཡོད། སོ་སོའི་འཚོ་བ་ག་འདྲས་སྐྱེལ་མེད་ད་དེ་ག་ལ་བལྟ་རྒྱུ་རེད། 姐姐晚安 ཟེར། 晚安哟 Q。 老乡真漂亮 ཟེར། ཐུགས་རྗེ་གནང་ཐུགས་རྗེ་གནང་། 两个眼瞳好白呀 ཟེར། 可能是不是因为我长得黑？巴西日本的比赛你要看吗？No no no no, I'm not gonna do it. ག་རེ་ཟ་འདི་ཁྱེད་འདི་ཤ་དེ་འདིར་བས་ཧྥ་གོ་ད་ག་རེ་ཟ་འདི་མིན་ནོར་ཝེ། ཧྥ་གོ་ལ་འདི་བར་པ་མུ་པ་ཕེ། ནོར་ཝེ་ལ་འདི་བར་པ་ག་རེ་ཟ། ང་རང་མིང་ག་རེ་ཟ། ཨ་ཡ་ང་ནམ་རྒྱུན་འདི་བྱས་ཐད་གཏོང་གི་དུས་ད་མི་མང་པོ་བལྟས་དེ་བ་ར་ཨ་ནི་འདི་ཞིག་དྲན་དགོས་ཡ་དེ་སྐད་ཆ་ཙང་ཡག་པོ་ཅིག་བྱས་དེ་གི། ཧ་ལ་འདུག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 ་ཧ་ལ་འདུག་ཉོ་པ། ཧ་ལ་འདུག་དུང་གི་རང་དྲན་དེ་ཧ་ལ་འདུག་ཁོས་སྐྲ་སོབ་ཏུ་དང་དངོས་གནས་ག་རེ་འདྲ་འོག་ལ་མར་བཏང་བྱས་དུས་འདི་གཤིས་ཀ་ཡག་པོ་རེ་ཞིག་འདུག་ཡིན་ན་ཅོ། 2、3万够吗？一年一整套 ཟེར། ད་ཧ་གོ་མེད་ད། དོན་གོ་ཡོད་ན་མེད་སོ་སོ་འདོད་རྒྱུ་རེད་མི་ཤེས། ང་འདི་བྲིས་རྗེས་དངོས་གནས་ངས་ག་འདྲ་ཧ་གོ་རེད། འདི་ཡི་གྲོང་ཁྱེར་འདི། ལོ་དོན་དག་ནི་ཆོ་མེད་རྒྱུ་རྐྱང་བྲིས་དེ་ཡི་བུ་མོ་མཛེས་བཟོ་བྱེད་པ་དུས་ཚོད་ག་ཚོད་འགོར་གི་རེད་ཟེར་འདྲ། ད་ཨ་ནི་ལོ་གཅིག་ལ་ཁྲི་གཉིས་གསུམ་གི་འདང་གི་རེད་པས་ཟེར་འདྲ། ད་རང་གི་དངོས་གནས་འདི་ག་འདྲ་ལོག་རེད། ག་འདྲས་ལོག་རེད་ད། འདི་ཧ་གོ་མེད་འདྲ་དངོས་གནས། 你把我当豆包耍呢？你在哪里呢 ཟེར། ང་བསྡད་ཡོད། སློབ་གྲྭ་ཉག་ནང་ལོག་ཡོད། 姐姐你是哪里的？ ལས་ནས། 你戴美瞳了吗？没有没有，我没有戴美瞳。关注足球吗？ ད་关注 བྱ་བྱེད་ཡོད་དེ་ཡང་སྤུ་གུ་ཁ་ཤས་ཀྱིས་关注 དེ་བྱེད་དང་ཡང་། 你不懂，你是女生，你不懂足球 ཟེར་འདྲ། 所以我就比较不喜欢说我在关注，但是关注 ཏོག་ཙམ་ཏོག་ཙམ་ཡོད། 你喜欢内马尔吗？还好吧，一般般吧。我喜欢C罗。在哪里上学，姐姐？我在上财上学。哦，不，我在华政上学。华政，华东政法。C罗很帅噻，但我不是因为他帅啊，我是因为 མོ་རང་བོད་ཡིག་ལ་བོད་ཡིག་སྤོ་ལོ་དགའ་ཞེན་བྱས་ན་ཅིག་འདུག་ཨ། བྱས་ཙང་དགའ་ཞེན་གྱི་འདྲའི་སྟོབས་ཤུགས་འདི་ང་སེམས་འགུལ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཐེབས་ཀྱི། ཨོ་དེ། རང་དགའ་རོགས་ཨེ། ངའི་དགའ་རོགས་ཤི་སོང་ད། 新闻巴西和日本怎么说噻？我自己 ངག་དབང་ལགས་འདིར་འདུག་ཨ། 管理员。 ངས་ཧ་ལས་གོང་འདུག་巴西的日本怎么说？哎，日本吧。啊，但我不知道，我只知道日本也有一个帅哥，足球里面帅哥去。姐姐是新疆人吗？不是啊，我是西藏的，我西藏的，西藏拉萨的，西藏拉萨的，拉萨林州的。C罗人好善良哎。姐姐专业是什么？我专业是管理类的，管理类的。 ད་ཉེ་གི་ང་ཚོ་སྐར་མ་ལྔ། སྐར་མ་ལྔ་སྐད་བཤད་ཉེ་དུ་ཡོང་ལོ། 可以吗，宝宝们？可以吗？可以吗？可以吗？在国内吗？还是，哎，在国内，在国内。可以啊，可以啊。啥？有有。已重置哦。OK，OK，OK。 རང་ཕྱི་རྒྱལ་སློབ་གྲྭ་རེད་པས་ས། མ་རེད་མ་རེད། ཕྱི་རྒྱལ་སློབ་གྲྭ་མ་རེད། 感觉 Playboy Carti，OK， མིང་ཡིན་ཚབ་སོ། 感觉日本会赢，但是我希望巴西赢。Yes，好厉害啊！从西藏考到华东政法，我从西藏考到了上，我更厉害，我从西藏考到了上财，然后从上财考到了华政，好不好？抖个机灵，专业是旅游管理，素，然后哎，挺好的呀呢。 ནམ་རྒྱུན་དབང་ལྡན་ཟེར་རེད། 是吧？网上粉丝贴的假睫毛吗？接的，接的。Hi beautiful, hi beautiful. Oh my god, guys, I don't know. ག་རེ་ཞི་མ་རུ་ག་ཚ་ཨ་ལི་ལ། 是这样吗？睫毛接的话，本身的会掉一点点。 Which country are you from? I'm from Tibet. I'm from Tibet. ཁོ་ང་ཕྱི་རྒྱལ་མི་རིགས་བསམ་འདྲ་ལུ་དུ་འདི། ཁྱེད་རང་རྒྱལ་ཁབ་ནས་ཡིན་པ་ས། 毕业了是不是有很多企业招你啊？我不知道啊，因为还没毕业啊。未来的事情我不知道。 呀呀，很想让你推荐一个好用的假睫毛呢噻。 ངས་接བྱས་པས། ཁོང་ཆུང་ཆུང་ཞག་58། ཁྱེད་རང་可以接一下试一下། དངོས་གནས་ཐེངས་མ་གཅིག་ཙམ་འདྲ་ཞེ་དྲག་ཕིང་མ་རེད་དེ། 什么？58 བྱས་བྱས་就是特别便宜，你可以去试一下。སྙིང་རྗེ་ཞིག་འདུག་སྟབས་ལེགས་བདེ་པོ་བྱས། ཞོགས་པ་རྟག་པར་ཞོགས་པ་ཡར་ལངས་ཚར་དང་འདྲ་རེད་པ། གཞན་རྗེས་མ་འདྲ་བྱས་བྱས་ན་མཚམས་མཚམས་དུས་ཚོད་འཕྲོ་བརླག་བྱས་ན་གཏོང་མི་འདུག་བ། སྐྲ་དེ་རིང་སྣུམ་བསྡད་བཞག་བཞག་ཁོ་ན་ཚོ་སྣུམ་བསྡད། ངའི་སྐྲ་ལོ་འདི་ལ། I couldn't believe it. 头发是不是很多？ ང་དེང་གི་མདང་དགོང་ནས་འདྲ་ཞིག་གོན་ཡོད་འདུག་ད་དེ། ད་ད་ལྟ་མི་ཉུང་ཉུང་རེད་ལོ། ངས་བལྟས། ངས་དང་པོ་འདྲ་ཞིག་བལྟས། 因为我喜欢这样子。 牙套花了多少钱？去你头发多的是吧？我头发特别多。姐姐有听 Carti 吗？Yeah, some of. 可是高中天津第二男孩。 这 དོ་བ་ཡོད། དོ་བ་སྐམ་པོ་འདྲ་རེད། 谢谢山楂，山楂和鸡油哒。听 Carti 太有品了，Bro, you have no idea，我是一个很有品味的人，好不好？ 现在不过普这就这个吹啊，等到回落单这硬接不起来，困不住三这了不啦？我就不喜欢听这种话，因为我们俩谁擅长这个，大家都能看出来吧，是没呗？可是就好像我那样，刚来呀，结果个同大大的个了呀，才在一起读的，我了嘛，朋友可乐来才在一起读的。宝宝，火鸡面和螺蛳粉哪个夯？这两个都很夯。我说火鸡面吧，因为火鸡面配那个肉干更夯，螺蛳粉配不了肉干。 姐姐腮红是鳕鱼，给我们说鳕鱼。姐姐腮红是哪个呀？哎，腮红我真的没有链接，你这把你这给不到。我在西藏待了5年，没遇到过这么得劲儿的呀噻。你这个得劲儿这个词就知道你这个人不得劲儿，所以你根本就遇不到得劲儿的人，知道吧？还得劲儿。早自习说话还是晚自习说话哈？晚自习呀，那肯定是晚自习呀。晚自习说话夯爆了，好不好？等到晚自习了，我那这懂这种的这夯爆了。你这样直播，你舍友怎么上床睡觉？我舍友就是用脚先登上床，然后再那个关掉手机，然后这样上床睡觉。你是怎么上床睡觉的，他就怎么上床睡觉。你不要担心，现在我舍友都不在，我现在宿舍里舍友都不在，我要干嘛？我要小心个鬼吗？懂这是是是是球了呗，打巴得了的应该都断了吧？有效果吗？那肯定有效果呀！现在都不打了，娘姐，可是效果蛮动的呢。需要定妆吗？需要，我用的是这个定妆，CT 的。对，一键磨皮，马多龙总。对啊。特别是像地多，你这多。要不就我们生发直接断没还是比我？那肯定比我呀。生化产品有推荐的吗？我过几天，过几天啊，过几天有一个特别好的那个产品给你推荐一下。生化ཟེར་ནས་ལས་ད་就是我皮亚的电子用这，生化的情况呢？生化对没得？生化三这几情嘛。ངའི་མི་ཚེ་དེ་ད་རང་སྐྲ་ག་ཚོད་ཡོད་མེད་ད་དེ་གའི་ཆ་ཚང་གཏན་འཁེལ་བྱས་ཚར་བ། སྐྲ་ཡ་ཐོད་པ་སྐྱེ་ཡ་ད་འདྲ་ཉུང་ཉུང་རེད། ད་མདུན་ལ་སླེབས་སླེབས་སླེབས་ཚེ་འདྲ་སྐྱེ་ཡ་མི་ཤེས། སྐྲ་རང་མང་རུ་བཏང་ཡ་ད་འདྲ་ཉུང་ཉུང་རེད། ད་འདི་སྐྲ་མ་ཕི་ཡ་ལ་བལྟས་ཚེ་ག་ཡིན་རྒྱུ་འདྲ་ཡང་ཡོད་རེད་པ། 对对对，我也觉得其实，其实ང་有时候དཔྲལ་ཀོ་ལ་མཚམས་མཚམས་定妆བྱས། དེ་ནས་དེའི་ཟུར་དུ་定妆བྱས། དེའི་ཞོར་དུ་གཡུག་ཞོར་དེའི་ཞོར་དུ་འོད་འདྲ་ཆུང་ཆུང་ཡིན་ན་སྙིང་རྗེ་ཆུང་དོ། དེ་ད་ལྟ་འོད་འདུག་སེ་ཐོག་དོ། དོ། ནས་དཔྲལ་ཀོ་མདུན་དེ་ཡང་འཁྲུ་ཡོད་བྱས་ན་སྙིང་རྗེ་མི་ནོ་བ་ཟེར་ན། 看一下定妆，哎，对，CD好用，超好用，你们可以去买一下，CD真的超好用。色号是，我的色号的应该对对，我是在国外买的，简单了，给那没呢。所以是底里很的，是的，小麦色，色号跟你们读，色号跟你们读。A妹还是 Tyler？I have to say Tyler。哦，A妹，A妹。A妹，A妹，那当然是A妹。Of course, A妹。主播西藏哪里的？西藏拉萨的 bro，拉萨林州的。口红，哎，口红我是三四个叠加在一起的。哦。CD干不干？不干，因为我就是干皮，干程度，大大下。དེ་ལོ་ནས་བལྟས་ན་就特别རིང་པོ་ཞིག་གནང་འདུག་ང་སྐྲ་སྐྱེ་ཡ་ལས་མགྱོགས་པོ་དེ་རིང་ང་སྐྲ་དང་སེན་མོ། སྐྲ་དང་སེན་མོ་གཉིས་ཆ་མགྱོགས་པོ་ཞིག་སྐྱེ་གི། 本科哪里的？上财的，上海财经大学的。རེད་ཤག་རེད་ཤག་རེད་ཤག A妹最近瘦的感觉都有点脱相了，但还是完全还是女生。公主头好好看，对啊，你们的大学本科都往这里学呀，好有用。我了妈还在想，那这些这是不是这是还去？感觉你最近一直在直播，对，我在直播，我最近一直在直播，而且我会一直直播。但我有时候就是因为我特别喜欢聊天，再加上我后面还有那个读书分享呀什么的，就会一直直播。我想做一些特别好的事情，就是特别有意义的事情。慢慢来吧，慢慢来。脸型好好看，其实这样呢，ངས་འདི་ལྟ་ཅིག་ངའི་ལན་ཤིན་ཏུ་འགྱུར་ལྡོག་མ་ཐེབས་ཤོག་ཟེར་བ། ཤིན་ཏུ་ལྟ་ཅིག་ཁ་ཅིག་གི་གཏོང་སྟངས་འདྲ་འགྱུར་ལྡོག་བྱས་ན་འོ་རེད་བསམ་མ་རེད། Taylor 还是 Kanye？Oh my god. If I have to choose one person, I have to go with the Taylor，因为我觉得侃爷他特别不会做人。当时我那就是你再怎么有才华，你不会做人。我知道侃爷的那个才华 is better than Taylor, but 做人不行。དངོས་གནས་བུ་མོ་གཅིག་འདི་དངོས་གནས་རང་འཛམ་བུ་གླིང་གི་བལྟས་ཏེ་འོ་རེད། དེའི་སྒང་ལ་སྡིངས་ཆ་འདིའི་སྒང་ལ་མི་བུ་མོ་ཁག་པོ་བཟོས་རྗེས། 就不喜欢这样的人，不不。姐姐会考公吗？我不太会考公。你谈过几个哎？家豪，他就是家豪。那还有什么问题吗？没有的话，我们要睡喽，我要睡喽。I'm gonna sleep。我也不喜欢他。